ཨོ། རྣམ་པ་ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། ད་དེ་རིང་ངེད་གཉིས་ཀྱི་བརྗོད་གཞི་དེ་ག་རེ་ཡིན་ཟེར་བ་ཡིན་ན། གྲོས་ཚོགས་ཀྱི་སྐོར་ཡིན། གྲོས་ཚོགས་ནང་ལོགས་ཀྱི་གནས་སྟངས་ཁག་ཅིག་སྐོར་ཡིན། ད་བརྗོད་གཞི་འགོ་མ་བཙུགས་གོང་ངས་འདི་བ་ལ་ད་9་13་གི་རྒྱུན་ལས་ཟུར་པ་དང་རྒྱལ་གཅེས་ལྷག་བསམ་ཅན་ལྷོ་ཁ་བསོད་རྡོ་ལགས་དེ་རིང་འདིར་ཕེབས་པར་དངོས་གྲངས་ནས་ཐུགས་རྗེ་ཆེ། དེ་ནས་དེ་དང་འབྲེལ་ནས་ཀྱི་ད་བསོད་རྡོ་ལགས་ཡིན་པ་ཡིན་ན་ཐེངས་དང་པོ་དེ་རིང་ད་རེས་ཀྱི་གྲོས་ཚོགས་དང་འབྲེལ་ནས་ཀྱི་དགོངས་ཚུལ་ག་རེ་ཡོད་དེ་གསུང་རྒྱུའི་རེ་བ་ཡོད། ཐུགས་རྗེ་ཆེ། ལགས་སོ། ཨ་ནི་ཐོག་མར་དེ་དེ་རིང་ཐད་གཏོང་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་འདི་ཐད་གཏོང་ནང་ལ་བཅར་བྱས་ནས་ཨ་ནི་ང་ཚོ་གི་ད་ད་རེས་གྲོས་ཚོགས་ཀྱི་ནང་ལ་ད་ད་ལྟ་གྲོས་ཚོགས་འདི་དཔེ་ཧ་ལས་པ་ད་ང་རང་ཚོ་འགྲོ་སོང་ཞེ་པོ་ཅིག་བཏང་བྱས་ནས་ཨ་ནི་གནད་ཡོད་མི་སྣ་གང་གས་འདི་གནང་གི་ཡོད་རེད་བ། ད་ལོ་གཅིག་གི་ཨ་ནི་ད་ང་རང་ཚོ་བོད་མི་གི་བཙན་བྱོལ་ལ་ཡོད་པའི་བོད་མི་འདི་གས་ཀྱི་ད་ཅིག་བོད་ནང་གི་བོད་མི་གི་མགྲིན་ཚབ་བྱས་བྱས་ནས་ཨ་ནི་འཛམ་གླིང་རྒྱལ་སྤྱི་ཁག་དང་ཆབ་སྲིད་ཀྱི་ཐོག་ནས་འཛམ་གླིང་རྒྱལ་སྤྱིའི་ནང་འཁྱོལ་ཐུབ་བྱེད་ཀྱི་ཨ་ནི་ད་ཅིག་མངོན་འདོད་ཟེར་མི་འདུག་ད་དེ་བྱས་བསྡད་དུས་ལ་ད་ཐོག་མར་དེ་ལ་ཁ་སང་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དེ་ནས་མར་ཅིག་དབུ་མ་བཤད་དགོས་བྱུང་ན་རང་བཙན། ལོ་རྒྱུས་ཀྱི་རང་བཙན་ཡིན་གཅིག་བཤད་དགོས་རེད་ཟེར་ནས་ཁ་སང་བཤད་པ་རེད། ད་འདི་སྤེན་པ་ཚེ་རིང་གིས་ཐེངས་མ་ཁ་ཤས་ཅིག་འོ་དེ་བཤད་སོང་། ད་འདི་ངས་མར་ལྟ་ཡོང་དུས་ལ་སྤྱིར་བཏང་གི་དབུ་མ་བཤད་བྱུང་ན་ངེས་པར་དུ་ང་ཚོ་རང་བཙན་བཤད་དགོས་རེད་ད་ག་ཡེ་གསུངས་ཡོད་མ་རེད་དེ། སྐུ་མདུན་གྱིས་འཇམ་དབྱངས་ནོར་བུ་མཇལ་བའི་སྐབས་ལ་ཨ་ནི་རང་བཙན་ཟེར་དེ་གལ་ཆེན་པོ་རེད། ད་ང་ཚོ་དབུ་མའི་ཐབས་ལམ་རྩོད་དགོས་བྱུང་ནས་པའི་རང་བཙན་དེ་མེད་ན་ང་ཚོ་ལྟོ་སློང་མཁན་དང་གཅིག་པ་རེད་ཟེར་ནས་གསུངས་བཞག་པ་དེ་ལ་གཞི་བཞག་བྱས་ནས་ཕལ་ཆེར་གཅིག་བྱས་ན་དེ་བཤད་ཀྱི་ཡོད་པའི་གི་ཚོར་སྣང་ཅིག་མི་མང་མང་ཆེ་ཅིག་གིས་དེ་འདྲས་ཅིག་ཚོར་གྱི་ཡོད་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ང་ཚོས་དངོས་གནས་ཀྱི་བསམ་བློ་ཞིག་བཏང་དུས་ལ་ང་རང་ལྟ་བུ་ཅིག་གི་བསམ་བློ་བཏང་དུས་ལ་དབུ་མའི་ལམ་གྱི་སྲིད་བྱུས་ཟེར་དགོས་ར། ད་བཙན་བྱོལ་སྤྱི་ཚོགས་ང་ཚོ་གྲོས་ཚོགས་ནས་གཏན་ལ་ཕབ་པའི་གི་སྲིད་བྱུས་ཡིན་ཟེར་དགོས་རེད། དེ་ཡིན་དུས་ལ་དེ་ཡིན་གྱི་ཡིན་གྱི་སྤེན་པ་ཚེ་རིང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ང་ཚོ་དབུ་མའི་ལམ་གྱི་ད་དབུ་མའི་ལམ་གྱི་འབྲས་བུ་ཐོབ་ཡས་ལ་སྲིད་བྱུས་ལོ་རྒྱུས་ཐོག་ལ་རང་བཙན་ཡིན་པ་དེ་འགྲེལ་བཤད་རྒྱབ་བྱས་ནས་འགྲོ་བསྡད་ཀྱི་ཡོད། ད་དེ་ང་ཚོ་སྲིད་བྱུས་ཅིག་ཟིན་གྱི་ཡིན་ཟེར་བར་ད་ཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྲིད་བྱུས་ལ་སྲིད་བྱུས་བཏིང་དགོས་པ་ཅིག་མཐོང་གི་ཡོད་རེད། ད་དེ་ཡང་དག་པ་མིན་པ་ཅིག་དེ་ནས་གསལ་བཤད་བྱས་ཡོང་གི་ཡོད་རེད། གཉིས་པ་དེ་ལ་ད་སྤེན་པ་ཚེ་རིང་གིས་དབུ་མ་བཤད་པ་ལ་རང་བཙན་ལོ་རྒྱུས་ཀྱི་རང་བཙན་གནས་བབ་དེ་འགྲེལ་བཤད་རྒྱག་དགོས་འདུག་ཟེར་དེ་ང་རང་གིས་འདུག་ལྟ་དུས་ལ་ཕྱོགས་གཅིག་ག་རེ་མཐོང་གི་འདུག་ཟེར་ན། ཁོ་རང་ད་སྤྱིར་བཏང་གི་དབུ་མ་བཤད་ཅན་དེ་ནི་ཉེས་པ་ཅིག་བསགས་ཀྱི་ཡོད་པ་དེ་ལ། ཉེས་པ་དེ་ཡངས་སུ་བཏང་ཡས་ཀྱི་ཆེད་དུ་འདུག་འགྲེལ་བཤད་རྒྱག་མཁན་གཅིག་མཐོང་གི་འདུག་ད་ཕྱོགས་གཅིག་དེ་ད་ད་ལྟ་ང་ཚོ་བསམ་བློ་ཞིབ་ཚགས་པོ་བཏང་དུས་ལ། ཁྱིམ་ཚང་གི་སྤུ་གུ་དེ་སྐྱོ་པོ་ཆགས་བྱས་ནས་ཨ་ནི་ཁ་ལག་སློང་གར་འགྲོ་བའི་གི་དུས་ཚོད་ཅིག་སླེབས་དུས་ག་རེ་བྱེད་དགོས་རེད་ཟེར་ན། ཁྱིམ་ཚང་གི་ཕ་མེས་ཡང་མེས་ཀྱི་རྩ་ཆེ་བའི་གི་ནོར་བུ་དེ་བཙོང་གར་འགྲོ་དགོས་རེད། རྩ་ཆེ་བའི་ནོར་བུ་དེ་བཙོང་བྱས་དེ་རིང་གྲོད་ཁོག་རྒྱགས་པ་བྱེད་དགོས་རེད་ད། དེ་ནང་བཞིན་གྱི་ང་ཚོའི་གི་རིན་ཐང་བྲལ་བའི་གི་བོད་མི་རིགས་ཀྱི་མ་འོངས་པའི་གི་མདུན་ལམ་དེ་བཙོང་བྱས་ད་ལྟ་ཚོགས་རྒྱལ་གྱི་བསམ་བཏང་མཁན་ཅིག་མཐོང་གི་ཡོད་རེད། ད་ང་ཚོས་ད་ལྟ་སྤེན་པ་ཚེ་རིང་གིས་ལོ་རྒྱུས་ཀྱི་རང་བཙན་གནས་བབ་དེ་འཁྱེར། ད་དབུ་མ་ལེན་གར་འགྲོ་གི་ཡིན་ཟེར་གི་ཡོད་རེད། བརྗེ་པོ་རྒྱག་གར། རེད་རེད་རེད་རེད། མགོ་སྒུར་ཡས་དེ། ད་དབུ་མ་བཤད་ནི་ད་ད་ལྟ་བར་དུ་རྒྱ་ནག་གིས་ཡ་མ་བྱས་པ་དང་ད་དེ་འགྲོ་ས་མེད་པ་ཅིག་ཁ་གསལ་པོ་ཆགས་ནི། ད་ད་ལྟ་ཁོ་ཚོས་སྐོར་ར་རྒྱོབ་བྱས་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་རང་བཙན་ཟེར་གི་ཚིག་རྩ་ཆེན་པོ་འདི་མ་འོངས་པའི་གི་བོད་མི་རིགས་ཀྱི་མདུན་ལམ་ཟེར་ད་མི་རིགས་གཅིག་གི་གསོན་པོ་གནས་ཡས་ཀྱི་ཡོད་ན་མེད་ན་བདེན་དོན་འདི་འཁྱེར་བྱས་ནས་ འགྲོ་དགོས་རེད་ལ་འགྲོ་གི་ཡིན་ཟེར། དེ་ད་ང་རང་ཚོ་མར་ཚིག་སྤོབས་ནས་བཤད་ན་དེ་འདྲས་ཅིག་མཐོང་གི་འདུག་ད་ང་རང་གི། རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་དང་དེའི་རྒྱབ་སྐྱོར་བ་དེ་རེད། སྤེན་པ་ཚེ་རིང་འདྲ་བ་གི་བསམ་བློ་གཏོང་མཁན་མང་པོ་ཞིག་ཅིག་གི་རང་བཙན་ཟེར་ཡ་དེ་མ་ལབ་པ་ཡིན་ན་རྩ་བ་ཉིད་ནས་གི་དབུ་མ་ཟེར་ཡ་དེ་འགྲུབ་ཡ་མི་འདུག་ཟེར། ད་ཁོ་རང་ཚོས་ངོ་སྤྲོད་ཁུལ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དབུ་མ་མི་ལེན། དབུ་མའི་དོན་དག་འགྲུབ་ཡ་ཆེད་དུ་རང་བཙན་མི་ལེན་རང་ལེན་ཟེར་ནས་གི་སྐད་ཆ་བཤད་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་དེའི་སྐོར་ལ་ཁྱེད་རང་གི་བསམ་ཐུབ་ན་ག་འདྲ་འདུག་འོ་དེ་བྱས་ཙང་ད་ང་ཚོས་བསམ་བཏང་དུས་ལ་ལྷ་དབང་བསོད་ནམས་ལགས། ད་དེ་ཁོ་ཚོ་རང་བཙན་གླེང་དགོས་འདུག་ཟེར་ཡ་གི་རྒྱུ་མཚན་དེ་རེད། ད་ངས་ད་ལྟ་དཔེ་མཚོན་ཅིག་བཞག་ཡིན་པ། སྤུ་གུ་དེ་ལྟོ་སློང་ངས་སྐབས་མཚམས་ཆགས་དུས་ལ་ཕ་མས་ཡང་ནས་བསགས་བཞག་པའི་གི་རྒྱུ་ནོར་རྩ་ཆེན་དེ་འཁྱེར་བྱས་ནས་ཨ་ནི་བཙོང་ག་འགྲོ་གི་རེད། དེ་རིང་ལྟོ་གྲོད་ཁོག་རྒྱག་ཡས་ཆེད་དུ། ད་དེ་རིང་དབུ་མ་རག་ཡས་ཀྱི་ཆེད་དུ་ད་རང་བཙན་ཟེར་བཙོང་ག་འགྲོ་གི་ཡིན་ཟེར་གོ་རེད། ད་རྡོག་རྡོག་ང་ཚོས་ཕར་ཚིག་རེད་རེད། རེད་རེད། སྤེན་པ་ཚེ་རིང་སྐད་ཆ་བཤད་པ་ཡིན་ན་ད་དེ་འདྲ་ཅིག་རྩོད་རྒྱག་ཆོག་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་དབུ་མ་དང་རང་བཙན་ཟེར་ནས་ཀྱི་རྩོད་རྒྱག་ཆོག་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་ཉིས་བརྒྱ་བོད་པ་གི་ཁེ་ཕན་སྒྲུབ་བྱེད་རེད། དེ་འདྲ་ཡིན་པ་སོང་ཙང་གལ་སྲིད་དངོས་དྲང་གནས་ཀྱི་དབུ་མ་ནས་ཀྱི་རང་བཙན་ལ་འགྱུར་བ་གཏོང་དགོས་པ་ཡིན་ན། ཡིན་གཅིག་མིན་གཉིས་ཀྱི་གྲོས་ཚོགས་ནང་ལ་འགྲོ་ནས་ཀྱི་གྲོས་ཚོགས་ཀྱི་སུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོབ་དགོས་ཀྱི་འདུག་གྲོས་ཚོགས་ཀྱི་སུམ་ཆ་གཉིས་ཀྱི་ད་རྒྱབ་སྐྱོར་རྩ་བ་ཉིད་ནས་ཐོབ་ཀྱི་མ་རེད་པ། དབུ་མ་ལ་བསམ་བཏང་པ་ཡིན་ན་གྲོས་ཚོགས་ནང་ལ་ ཐོབ་ཀྱི་མ་རེད་དེ་ད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་ཁོ་རང་ག་རེ་གསུང་གི་འདུག་ཟེར་བ་ཡིན་ན་ཁ་སང་གྲོས་ཚོགས་ནང་ལ་ཀྱི་དབུ་མ་དང་རང་བཙན་སྒང་ལ། སྐད་ཆ་བཤད་ན་ད་ང་ཚོ་ནང་ཁུལ་གྱི་ད་རྙོག་དྲ་མེད་ས་རྙོག་དྲ་བཟོ་གི་ཡོད་རེད་མ་གཞི་ཕན་ཐོགས་ག་གོ་ཅིག་མི་འདུག་ཟེར་ནས་གི་དེ་འདྲ་ཁོ་རང་གི་ཁ་སང་གསུང་གི་འདུག་དེ་སྒང་ལ་ཁྱེད་རང་དགོངས་ཚུལ་ག་འདྲ་འདུག་ལགས་འོང་། ཁ་སང་སྤེན་པ་ཚེ་རིང་གིས་འདི་སྟབས་བདེ་མདོག་ཁ་པོ་ཞེ་པོ་ཅིག་བཤད་སོང་། ཁ་སང་ངས་ཉན་ཡིན། ལམ་ལུགས་སྲོལ་གཅིག་གི་ཐོག་ནས་ཨ་ནི་ཡ། གྲོས་ཚོགས་ནང་ཡོང་། ཨ་ནི་གྲོས་ཚོགས་ནང་འཁྱེར་བྱས་ནས་ཨ་ནི་གྲོས་ཚོགས་ཀྱི་འོས་བླུགས་བྱས་ནས་ང་ཚོ་ལ་ད་དབུ་མ་དང་རང་བཙན་རྩོད་མ་རྒྱོབ་བྱས། ད་རྩོད་ད་རྒྱག་གི་ཡོད་མ་རེད་སྤྱིར་བཏང་། ད་ཁོ་རང་ངོས་ནས་རྩོད་ཅིག་མཐོང་གི་ཡོད་རེད། ད་གླེང་སློང་བྱས་ཆོག་རེད་བ། གྲོས་ཚོགས་ནང་ལ་སྐད་ཆ་ག་རེ་ཡིན་ནའི་གླེང་སློང་བྱས་པ་འདི་ཁོ་རང་གི་ངོས་འཛིན་ག་རེ་ཐུག་ངོས་ལམ་སང་དེ་ཁོ་རང་གི་ནོངས་སོགས་ཅིག་འཁྱེར་བྱས་ནས་ལམ་སང་ད་རང་བཙན་དེ་ཤུགས་ཆེན་པོ་འགྲོ་ཅིག་ཆགས་འགྲོ་ཡོད་བསམ། སེམས་འཚབ་དང་གཅིག་གི་རྐྱེན་གྱིས་ཚིག་དེ་གས་ད་མར་ལ་སྙིང་རྗེ་མོ་ཅིག་དྲངས་བཞག་པ་ཙམ་ཅིག་མ་གཏོགས་གྲོས་ཚོགས་དེ་གའི་ནང་འཁྱེར་ཐུབ་ཀྱི་མ་རེད་ལ་འཁྱེར་བཅུག་གི་མ་རེད། ག་རེ་ཟེར་ན། ད་ལྟ་དབུ་མ་བཤད་མཁན་ཅིག་ཡོད་རེད་བ། བསོད་ནམས་ལགས། རྡ་རམ་ས་ལ་བཞུགས་མཁན་ད་རྦད་དེ་འཚོ་སྡོད་ཁོ་རང་ད་ད་ག་ལམ་ཁ་དེ་ག་བྱས་དེ་ངན་གང་ཟག་དེ་ག་མ་གཏོགས་དབུ་མ་ལ་ཁེ་བཟང་ཡོད་པ་ཁོ་ཚོས་མཐོང་གི་ཡོད་མ་རེད། ཁོ་རང་ཚོ་མཚན་སྙན་ཅིག་རང་སྲུང་སྐྱོབ་བྱས་བོད་མི་རིགས་ཀྱི་མདུན་ལམ་ཐོག་ལ་ཁོ་ཚོ་ལ་བསམ་བློ་ཡོད་མ་རེད། སྤེན་པ་ཚེ་རིང་གིས་དབུ་མ་ལ་གྲུབ་འབྲས་བྱུང་ཡོད་རེད། དབུ་མའི་ལམ་ལ་བརྟེན་ནས་ཀྱི་80་དང་90་ནང་ལོགས་ནས་ཀྱི་བོད་པ་བོད་ཕྱི་ནང་གཉིས་ཀ་ཕར་འགྲོ་ཚུར་འོང་དེ་འདྲ་གི་གནས་སྟངས་ཆགས་ཡོད་རེད་ཟེར་གྱི་འདུག་ད་ལྟ་བརྒྱ་ཆ་50་50་འདྲ་བོ་རེད་བ། གང་མ་ཤེས་ན་བརྒྱ་ཆ་50་ཐམ་པ་དེ་རྒྱ་ནག་གི་སྲིད་ཇུས་གུ་ཡངས་ཡོང་བའི་དབང་གིས་80་དང་90་2000་འགོ་སྟོད་ལ་བོད་པ་མང་པོ་ཞིག་ཅིག་རྒྱ་གར་ལ་ཕེབས་ཐུབ་ཡོད་རེད། ཡིན་པ་ཡིན་ནའང་ད་དེང་སང་རྒྱ་ནག་གི་སྲིད་ཇུས་ལ་འགྱུར་བ་འགྲོ་བའི་དབང་གིས་བོད་ཀྱི་ནང་ལོགས་ནས་ཀྱི་རྒྱ་གར་ལ་ཕེབས་མཁན་དཔེ་ཉུང་ཉུང་རེད་འདུག་དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་སྐད་ཆ་བཤད་པ་དེ་ང་རང་བསམ་བཏང་པ་ཡིན་ན་བརྒྱ་ཆ་50་50་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཁོ་རང་སྐད་ཆ་བཤད་པ་ཡིན་ན་ཚང་མ་དབུ་མའི་ལམ་གྱི་གྲུབ་འབྲས་རེད་ཟེར་ནས་དེ་འདྲ་ཁ་སང་གྲོས་ཚོགས་ནང་ནས་དེ་འདྲ་གསུང་གི་འདུག་དེ་ད་ཁ་སང་གྲོས་ཚོགས་ནང་དེ་གསུངས་ནས་ཁོ་ཚོས་དེ་བྱས་སོང་ང་། ཁས་ལེན་ཟེར་ནས་ད་ལན་བཏང་མཁན་བྱུང་མ་སོང་མ་གཏོགས། འོ་འདི་ད་ད་ལྟ་ང་ཚོ་གི་སྤེན་པ་ཚེ་རིང་གིས་ཁོ་རང་སྐད་ཆ་བཤད་ཡས་ཀྱི་སྡིངས་ཆ་ཅིག་རག་ནས་སྡིངས་ཆ་འདི་དབུ་མའི་གི་ལམ་ཟེར་ཏེ་ད་ཁོ་མང་ད་ལྟ་དཔེ་ཆ་བཞག་ན་སྐུ་ངོ་ཟླ་བ་ཚེ་རིང་དབུ་མའི་ལམ་རྦད་དེ་ཞེ་པོ་མཁས་པ་ཡིན་ལབ་ཀྱི་ཡོད་རེད། དྲི་བ་ཅིག་བཏང་དགོས་རེད་སྔོན་མ་གྲོས་ཚོགས་ནང་། དབུ་མའི་ལམ་ལ་འགྲེལ་བཤད་དགོས་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད། ད་དེ་མིག་བཙུམ་ནས་འགྲོ་དགོས་རེད། སུ་གཅིག་ལ་དེ་དྲི་བ་འགྲོ་ས་ཡོད་མ་རེད་ཟེར་ནས་ད་འུར་གཏམ་གྱི་སྐད་ཆ་བཤད་དགོས་རེད། འདི་ག་རེ་ཟེར་ན་ཁོ་རང་གི་མཚན་སྙན་རང་མ་གཏོགས་ཁོ་ཚོས་དབུ་མ་དེ་ཧ་གོ་གི་མ་རེད། ད་ད་ལྟ་སྤེན་པ་ཚེ་རིང་གིས་བཤད་པ་དེ་ལ་བརྒྱ་ཆ་50་ཡོད་མ་རེད་བསོད་ནམས་ལགས། བཙན་བྱོལ་སྤྱི་ཚོགས་འདུག་ཟེར་ནས་དབུ་མ་ཡིན་ཟེར་ནས་བསྡད་པ་ཙམ་གྱིས་མ་གཏོགས་གཞོན་ནུ་དང་བོད་དེའི་སྐབས་དེ་ལ་གཞོན་ནུ་དང་སློབ་ཕྲུག་རང་བཙན་ཚོགས་པ་དང་དེ་ཚོས་རྒྱལ་སྤྱི་ཁག་ལ་ལས་འགུལ་ཅིག་སྤེལ། བོད་ནང་ལ་ཡོད་པ་དེ་གའི་གི་རང་བཙན་ཡིན་ཟེར་ནས་ཤུགས་ཆེན་པོ་ཞེ་པོ་ཅིག་དཔེ་ཆ་བཞག་ན་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་རག་ཡས་དེ་ཚོ་རྦད་དེ་དབུ་མའི་གི་ཐབས་ལམ་ནས་བྱུང་བ་རེད་ཟེར། དེ་ཚོ་མ་རེད། 1900། འོ་ད་དེ་ད་ལྟ་སྤེན་པ་ཚེ་རིང་གིས་ནོ་བེལ་ཞི་བདེ་གཟེངས་རྟགས་དེ་རག་པ་རེད་ཟེར་ནས་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་རེད་ཟེར་ནས་ཧམ་བཤད་རང་རེད། ག་རེ་ཟེར་ན་1987 1975 76དེ་མ་ལ་རྒྱ་ནག་ཁྱོན་ཡོངས་ལ་ཁོ་རང་དམ་དྲག་ཡོད་རེད། ཁྱོན་ཡོངས་ཀྱི་དཀའ་ངལ་རེད་མ་གཏོགས་བོད་གཅིག་པུ་གི་དཀའ་ངལ་མ་རེད། ག་རེ་ཟེར་ན་རིག་གནས་གསར་བརྗེ་ཆེན་པོ་ཟེར་ནས་རྒྱ་ནག་ཁྱོན་ཡོངས་ལ་འདི་བྱས་པ་རེད། འདི་ཡིན་དུས་ལ་ཁྱོན་ཡོངས་ཀྱི་དཀའ་ངལ་ཅིག་ཡོད་པའི་སྐབས་ལ་བོད་ལ་གཅིག་པ་གཅིག་མཚུངས་དཀའ་ངལ་རེད། དབུ་མའི་ལམ་འདི་1982དེ་མ་ལ་ཏེང་ཞའོ་ཕིང་དང་། ད་རྒྱལ་ལོ་དོན་གྲུབ་ཕར་ཚུར་ལ་ལྐོག་འབྲེལ་འདྲ་བྱས་པ་རེད་བ། ད་ཁོང་ཚོ་ལྐོག་འབྲེལ་བྱས་རྒྱུ་རང་རེད་བ། རེད་རེད། 78 79ཡོད་ས་རེད་ཨང་། འོ་དེ་དུས་ལ་ལྐོག་འབྲེལ་བྱས་པའི་གི་ཉེར་ལེན་ལ་ལྟ་ནི་ག་རེ་བྱུང་བ་རེད་ཟེར་ན། རྒྱ་ནག་གི་སྲིད་བྱུས་ལྷུག་གཏོང་གི་སྲིད་བྱུས་ཟེར་དེ་1982ལོ་ལ་བཏོན་པ་རེད། ལྷུག་གཏོང་གི་སྲིད་བྱུས་བཏོན་བྱས་ནས་འགན་གཙང་གི་ལམ་ལུགས་སྤྲད་པ་རེད། འགན་གཙང་གི་ལམ་ལུགས་སྤྲད་པ་དང་མཉམ་དུ་བོད་པ་རྣམས་བོད་པ་ལ་དབུགས་བཏང་ཡས་ཀྱི་གོ་སྐབས་ཅིག་རག་པ་རེད། རག་དུས་ལ་མི་རབས་གསར་པས་1987ལོར་ལས་འགུལ་སྤེལ་བ་རེད། ལས་འགུལ་འདི་སྤེལ་བ་དང་མཉམ་དུ་སྐྱབས་མགོན་རིན་པོ་ཆེས་ང་ཚོ་ཞི་བདེ་དགོས་ཡོད་ཟེར་བཀའ་མོལ་འདི་གསུངས་ཡོད་རེད། གསུང་བའི་གི་བརྒྱུད་རིམ་ནང་ནས་ད་དུང་པཎ་ཆེན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་གཉིས་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་ཡར་མིང་གཞུང་ནང་སླེབས་རེད། སླེབས་ནི་ད་ད་ལྟ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་དགོངས་པ་རྫོགས་འགྲོ་བའི་གི་གོང་དུ་མ་ཅིག་བཀའ་སློབ་ཅིག་གནང་བཞག་པ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་འདི་སྐྱབས་མགོན་རིན་པོ་ཆེ་ལ་རག་ཡས་ཀྱི་ཆེད་དུ་ཁོང་ཚོས་རྦད་དེ་པོར་ཕི་སར་དང་མང་པོ་ཞེ་པོ་ཅིག་ལ་ཐུག་ཡིན། དེ་མེད་ན་སུ་ལ་རག་གི་ཡོད་རེད་ཟེར་ན་པཎ་ཆེན་རིན་པོ་ཆེ། ད་སྐབས་དེ་དུས་ལ་གནས་ཚུལ་དེ་འདྲས་ཅིག་རེད། ད་ད་ལྟ་ང་ཚོ་ལོ་རྒྱུས་ལ་འཁྱོག་བཤད་བྱས་ན་ཉེས་ཅན་ཆགས་རེད་ཟེར་ཅིག་ད་ལྟ་ང་རང་ཚོ་ཚང་མས་བཤད་དེ་ད་ག་ནང་བཞིན་རེད། ཁོང་ཚོའི་ལོ་རྒྱུས་ལ་འཁྱོག་བཤད་བྱེད་ཀྱི་ཡོད་རེད། དཔེ་ཆ་བཞག་ན་ང་ཚོ་ཟེར་གྱི་མི་འདུག་གས། བྱ་བ་གཅིག་བྱ་བ་ག་འདྲས་ཅིག་ཡིན་པ་ཡིན་ནའི་ཟེར་གྱི་ཡོད་རེད། རྨོངས་དད་བྱས་ནས་བསྡད་བསྡད་པ་ཡིན་ན། རེད་རེད། སྤྱིར་བཏང་། བྱ་བ་དེ་ལ་ཡིད་དབང་འཕྲོག་ཅིང་སོ་སོ་རང་ཉིད་རྨོངས་ནས་ཨ་ནི་བྱ་བ་དེ་ག་རང་རྦད་དེ་དེ་ལས་ལྷག་པ་མེད་པ་མཐོང་གི་ཡོད་རེད་ད། རེད་རེད། སྤྱིར་བཏང་འདི་ནོ་བེལ་ཞི་བདེ་གི་གཟེངས་རྟགས་ཐོབ་པ་ལ་རྒྱུ་མཚན་ཁག་ཅིག་འདུག་རྒྱུ་མཚན་དང་པོ་དེ་རྒྱ་རི་བློ་གྲོས་རྒྱལ་མཚན་དང་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ཁོ་རང་ཚོ་མཚོན་པ་ཡིན་ན་ཁོ་རང་ཚོས་སློང་མོ་བརྒྱབ་ནས་གི་ཐོབ་པ་ཡིན་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོ་ལ་བསམ་བློ་དེ་སྤྲད་མཁན་དེ་བོད་དོན་རྒྱབ་སྐྱོར་བ་ན་འདྲ་གི་འདུག་ཕྱི་རྒྱལ་གི་གནད་ཡོད་མི་སྣ་གཅིག་གིས་དེ་འདྲ་ལ་སྙན་ཞུ་ཕུལ་བ་ཡིན་ན་རག་ཡག་གི་གོ་སྐབས་ཡོད་རེད་ཟེར་ནས་གི་དེ་འདྲ་ཅིག་གསུངས་པ་གི་ཉེར་ལེན་ལ་བརྟེན་ནས་གི་ཁོ་རང་ཚོས་ཡར་སློང་མོ་བརྒྱབ་ནས་གི་ཐོབ་པ་ཡིན་ཟེར་གྱི་ཡོད་རེད་བ། ཡིན་པ་ཡིན་ན་ཡང་ད་ནི་ང་བསྡད་ས་ཅེཀ་རི་ཕ་བྷི་ལིག་ནས་གི་སྐབས་དེ་དུས་ཅེཀ་དང་སི་ལོ་ཝཱཀ་དེ་ཚོ་ལ་ཁོ་རང་ཚོ་ལ་དེ་ཞི་བ་སྒང་ནས་གི་མང་གཙོ་གི་འགྱུར་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཝ་ཙ་ཧ་ཝལ་ལ་སྐབས་དེ་དུས་ནོ་བེལ་གི་ཞི་བདེ་གི་གཟེངས་རྟགས་རག་གི་གོ་སྐབས་འདུག་བ། ཡིན་པ་ཡིན་ནའང་ཝ་ཙ་ལ་ཧ་ཝལ་གིས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ད་ལྟ་གི་བོད་ཀྱི་ནང་ལོགས་ཀྱི་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་རེད། རྒྱ་ནག་ནང་ལོགས་ལ་གནམ་བདེ་སྒོ་མོ་ཆེ་གི་དོན་རྐྱེན་བྱུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་གི་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་དེ་སྐུ་མདུན་ལ་ཕུལ་བ་ཡིན་ན། ཕྱོགས་གཅིག་ནས་ཀྱི་བོད་པ་དེ་ཚོའི་སེམས་ཤུགས་སྤར་ཡ་དང་ཕྱོགས་གཉིས་ནས་ཀྱི་རྒྱ་ནག་གི་གནམ་བདེ་སྒོ་མོ་ཆེ་ནས་ཀྱི་ངོ་རྒོལ་བྱེད་མཁན་གྱི་སློབ་ཕྲུག་དེ་ཚོ་ལ་སེམས་ཤུགས་སྤར་ཡ་ལ་ཕན་གྱི་རེད་ནས་ཀྱི་ཁོ་རང་བ་དེ་གསུངས་འདུག་མི་གང་ཡིན་ན་མ་ཤོད་གི་དགོས་ཡ་གི་དེ་ཡག་པོ་འདུག་ཟེར། ནིའུ་ཡོག་ཊའིམ་ནང་ནས་ཀྱི་དེ་འདྲ་བོ་འདྲ་བོ་འདྲ་བོ་ཅིག་གསུངས་བཞག་ན་ད་གཙོ་བོ་པེ་ཅིང་གི་གནམ་བདེ་སྒོ་མོ་ཆེ་གི་དོན་རྐྱེན་དང་འབྲེལ་ནས་དེ་ནས་བོད་པ་དེ་ཚོས་ད་གཙོ་བོ་དཀའ་ལས་བརྒྱབ་ནས་ཀྱི་རང་དབང་དང་མང་གཙོ་ཆེད་དུ་དཀའ་ལས་བརྒྱབ། དེ་ནས་དེ་ཟེར་གྱི་འདུག་དེ་ནས་རྒྱུ་མཚན་མཐའ་མ་དེ་སྐུ་མདུན་ཡིན་པ་ཡིན་ན་འཚེ་མེད་ཞི་བ་དང་ད་ཞི་བདེའི་སྒང་ལ་དཀའ་ལས་དང་ཕྱག་ལས་ལོ་མང་པོ་བརྒྱབ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་རག་པ་རེད་ཟེར་ནས་ཀྱི་དེ་འདྲ་ཟེར་གྱི་འདུག་ཡིན་པ་ཡིན་ནའང་ད་བཀྲས་མཐོང་བསྟན་འཛིན་དབང་པོ་དང་དེ་ཚོ་ལྟ་བ་ཡིན་ན་ཁོ་རང་ཚོ་སློང་མོ་བརྒྱབ་ནས་ཀྱི་ཐོབ་པ་རེད་ཟེར་གྱི་འདུག་ད་ལྟ་སྤེན་པ་ཚེ་རིང་ཡིན་པ་ཡིན་ན་དབུ་མའི་ལམ་ལ་བརྟེན་ནས་ཀྱི་ཐོབ་པ་རེད་ཟེར་གྱི་འདུག་རེད། ད་གསུང་སྟངས་མི་འདྲ་ཁག་ཅིག་འདུག་ཨ་ནི་བྱས་ཙང་ད་དེ་གི་ད་གཙོ་བོ་རྒྱུ་རྐྱེན་གཙོ་བོ་དེ་ད་བོད་ནང་གི་ལས་འགུལ་སྤེལ་རྒྱུ་གི་ཐོག་ནས་ བྱུང་རྒྱུ་དེ་ད་མངོན་གསལ་དོད་པོ་རེད། སྤྱིར་བཏང་གི་ང་ཚོ་ད་ལྟ་མང་པོ་ཅིག་གིས་ལོ་རྒྱུས་རང་ཁོ་རང་རྒྱ་ནག་ལོ་རྒྱུས་རང་ལ་བལྟ་དགོས་རེད། རྒྱ་ནག་ལོ་རྒྱུས་ལ་ག་རེ་བྱས་ཟེར་ན། 80 87 88 ནང་ལོགས་ལ་བོད་ནང་ཨ་ནི་རྒྱ་ནག་གནམ་བདེ་ད་ལྟ་གནམ་བདེ་སྒོ་མོ་ཐང་ཟེར་དེ་ལ་འདི་ཚོ་ཅིག་འོས་ལངས་ཟེར་གི་རེད་བ། རྒྱ་ནག་ནང་ལོགས་ལ་འོས་སུ་ཆོག་པ་ལངས་ཡས་དེ། འདི་ཚང་མ་རྒྱ་ནག་ཏེང་ཞའོ་ཕིང་སླེབས་ནས་ཕྱི་ཕྱོགས་ལ་སྒོ་མོ་དབྱེ་བའི་སྲིད་ཇུས་ཟེར་དེ་ལག་ལེན་བསྟར་བ་རེད། ཕྱི་ཕྱོགས་ལ་སྒོ་མོ་དབྱེ་བའི་སྲིད་ཇུས་ཟེར་འདི་ག་རེ་རེད་ཟེར་ན། ཕྱི་མཉམ་དུ་འབྲེལ་བ་བྱས་བྱས་ནས་དཔེ་དེ་རྒྱ་ནག་གི་གནས་ཚུལ་དང་ཕྱི་ལོགས་ཀྱི་འབྲེལ་བ་བཟོས་ནས། ཚོང་འབྲེལ་གྱི་བཟོས་ནས་དཔལ་འབྱོར་ཡར་རྒྱས་ལ་དམིགས་ནས་གཙོ་ཆེ་ཤོས་འདི་བྱས་པ་རེད། དཔལ་འབྱོར་ཡར་རྒྱས་ལ་དམིགས་རྒྱུ་འདི་ཨ་ནི་རྒྱ་ནག་ནང་ལོགས་ལ་སྲིད་ཇུས་གུ་ཡངས་ཀྱི་སྲིད་ཇུས་དེ་ལྷུག་གཏོང་སྲིད་ཇུས་ལབ་དགོས་རེད། དེའི་སྐབས་དེ་ལ་ཨ་ནི་མཐུན་རྐྱེན་འགན་གཙང་བྱས་པ་རེད། རེད་རེད། དེ་སྐོར་ལ་ངས་སྐད་ཆ་ཞིག་ཚར་སོང་། ད་ཡང་བསྐྱར་སྐོར་ར་རྒྱག་གི་འདུག་དེ་ནས་གཞན་པ་ག་རེ་འདུག་འོ་འདི་བྱུང་རྒྱུ་རེད། ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གིས་འདི་བཤད་ཡས་འདི་གཙོ་བོ་ད་ལྟ་ང་ཚོ་འདི་རང་གི་བྱུང་རྒྱུ་རེད། ད་ཡིན་ནའི་ཁོ་ཚོའི་ལོ་རྒྱུས་ལ་འཁྱོག་བཤད་བྱེད་ཀྱི་ཡོད་རེད། ད་དེ་ནས་གཅིག་དེ། ད་ད་ལྟ་ངས་དོན་ཚན་གཉིས་པའི་གཉིས་པ་ཅིག་འདི་ཞུ་འདོད་བྱུང་སོང་། ད་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་འདི་ལབ་ཡས་དེ། བཙན་བྱོལ་སྤྱི་ཚོགས་ནང་ལ་རྙོག་དྲ་མང་ཤོས་ཡོང་ཡས་དེ་སྐུ་ངོ་སྤེན་པ་ཚེ་རིང་ག་པར་ཕྱིན་ནས་ཁོ་རང་གི་སྐད་ཆ་བཤད་སྟངས་དེ། ལ་བཤད་ལུང་བཤད་བྱས་པ་ནང་བཞིན་ད་གང་བྱུང་མང་བྱུང་བཤད་པའི་རྐྱེན་གྱིས་ཡོང་གི་ཡོད་རེད། དཔེ་ཆ་བཞག་ན་ཨོ་སི་ཁྲུ་ལི་ཡ་ཟེར་འདི་ལ་ཁོ་རང་ཕ་གིར་བཅར་བའི་སྐབས་ལ་བཤད་ཀྱི་འདུག་བ། རང་བཙན་རྩོད་མཁན་དེ་ཚོ་ཁ་ཕར་ལ་བཤད་ཤོག་བཤད་དགོས་རེད། ནང་ལ་ག་རེ་བྱས་རྩོད་དགོས་རེད་ཟེར་གྱི་འདུག་བ། ཨོ་སི་ཁྲུ་ལི་ཡ། ཡུ་རོབ་ཀྱི་ཨོ་སི་ཁྲུ་ལི་ཡ་ཟེར་དེ་རྒྱལ་ཁབ་དེ་རེད་བ། ཡུ་རོབ་ཨོ་སི་ཁྲུ་ལི་ཡ། ད་དཔེ་ཆ་བཞག་ན་རང་བཙན་རྩོད་མཁན་གྱི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒོའི་འགྲམ་ལ་སླེབས་བྱས་ནས་གངས་ཅན་སྐྱིད་གཤོངས་སླེབས་ནས་སྐད་འབོད་རྒྱོབ་བྱས་ང་ཚོ་རང་བཙན་དགོས་ཡོད་ལབ་པ་ཡིན་ན། ད་ད་གཟོད་ཁོ་སྐད་ཆ་དེ་བཤད་ཆོག་གི་རེད། ཡིན་ནའི་རང་བཙན་རྩོད་མཁན་གྱིས་བོད་རང་བཙན་ཡིན་ད་ཟེར་གསུམ་བཅུའི་དུས་དྲན་དང་དེ་ཚོའི་སྒང་སྐད་ཞིག་རྒྱག་དགོས་རེད། འདི་རྒྱོབ་པ་འདི་ཁོ་རང་གི་ནོངས་ཡོད་ནི་ཁོ་རང་ཚོ་ཚུར་ལ་ནོངས་ལེན་གི་ཡོད་པའི་རྟགས་རེད། འོ་འདི་མ་དེ་འདྲ་ཡིན་ན་དབུ་མའི་ལམ་གྱི་ག་རེ་ཡོང་འདུག་དབུ་མའི་ལམ་གྱི་ནོར་ལ་བརྩི་གི་འདུག་རྒྱ་ནག་ལ་བརྩི་གི་འདུག་ཁྱེད་རང་བསམ་བློ་གཏོང་བ་ཡིན་ན་འདྲ་བོ་མ་རེད། དབུ་མའི་ལམ་ཟེར་འདི་རྒྱ་ནག་ལ་ དར་ནག་གི་དབུ་མའི་ལམ་ཟེར་བ་ཡིན་ན། དར་ནག་གི་དབུ་མའི་ལམ་ཟེར་ན་ནོར་ལ་བརྩི་གི་ཡོད་རེད། ནོར་ལུགས་ནི་གི་རྒྱལ་ཞེན་པ་དང་སེམས་ཤུགས་ཅན་ཚང་མ་བཅག་གི་ཡོད་རེད། རྒྱ་ནག་ལ་དགྲ་བོ་ཟེར་ནས་གི་ལབ་ཆོག་གི་མེད་ཟེར་ནས་གི་ནོར་ལུགས་བརྩི་གི་ཡོད་རེད་བ། རྒྱ་ནག་ལ་རྒྱ་ནག་གི་དར་ཆ་དེ་མེ་སྲེག་བཏང་ན་འགྲིག་གི་མེད་ཟེར་ནས་གི་ནོར་ལུགས་བརྩི་གི་ཡོད་རེད་བ། ནང་ལོགས་རྩོད་པ་མ་ཚད་བཀའ་བཏང་བྱས་ནས་ཡོད་པ་ཚང་མ་རྩ་མེད་བཏང་དགོས་རེད། ད་དབུ་མའི་ལམ་གྱི་ནང་ལོགས་ད་རྦད་དེ་ཁོ་རང་རྩ་མེད་བཏང་ཡས་ཁོ་རང་བྱས་ཙང་ད་ནང་ལོགས་རྩ་མེད་བཏང་ཡས་དེ་ལ་ད་ང་ཚོ་ཏན་ཏན་གྱི་བོད་རང་བཙན་བཤད་པ་ཙམ་གྱིས་ཁོ་ཚོ་ལ་ད་ཟུག་རྒྱག་དགོས་རེད། རེད་རེད། དེ་ནས་འདི་ད་ལྟ་བརྗོད་གཞི་གཞན་པ་ཅིག་འདི་འདྲ་འདུག་ཤེས་རིག་སྐོར་ལ་སྤེན་པ་ཚེ་རིང་གིས་འདི་འདྲ་བྱེད་ཀྱི་འདུག་ག་རེ་གསུངས་འདུག་ཟེར་བ་ཡིན་ན། ཁོ་རང་གིས་ཤེས་རིག་ལ་མ་དངུལ་པེ་ཤ་ཁོ་རང་ཡོང་བའི་སྐབས་སུ་དཔེ་དེ་མ་དངུལ་ཛེ་རོ་རེད་ཟེར་གྱི་འདུག་ཡིན་པ་ཡིན་ནའང་ཁོ་རང་གི་2021གི་ནང་ལོགས་ལ་ཁོ་རང་གི་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ག་རེ་གསུངས་འདུག་ཟེར་བ་ཡིན་ན། ཤེས་རིག་ལ་མ་དངུལ་རྒྱ་གར་གི་པེ་ཤ་ས་ཡ་30གི་མན་ཙམ་ཞིག་ཡོད་རེད་ཟེར་ནས་ཁོ་རང་གསུངས་འདུག་དེ་འདྲ་ཡིན་པ་སོང་ཙང་2024ལོ་སྤེན་པ་ཚེ་རིང་གི་གསུང་སྟངས་དང་2021ལོ་སྤེན་པ་ཚེ་རིང་གི་གསུང་སྟངས་གཉིས་ཆ་དཔེ་དེ་ལོགས་ཀ་ཆགས་འདུག་ལོགས་ཀ་ག་འདྲ་ཆགས་འདུག་ཟེར་བ་ཡིན་ན། 2021ལོ་ཁོ་རང་གི་ཤེས་རིག་ལ་མ་དངུལ་འདུག་ཟེར་གྱི་ཡོད། མ་དངུལ་ཡོད་པ་ཙམ་ཞིག་མ་ཟད། ས་ཡ་30གི་མན་ཙམ་ཞིག་འདུག་ཟེར་གྱི་ཡོད། ཡིན་པ་ཡིན་ནའང་ཁ་སང་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ཤེས་རིག་ལ་མ་དངུལ་མི་འདུག་ཟེར་གྱི་ཡོད་རེད། མེད་པ་མ་ཟད་མར་ཆག་འདུག་ཟེར་གྱི་ཡོད་རེད། བྱས་ཙང་ཁོ་རང་གི་2021ལོ་གསལ་པོ་གསུང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཤེས་རིག་ལ་མ་དངུལ་ས་ཡ་30གི་མན་ཙམ་ཞིག་འདུག་ཟེར་གྱི་འདུག་ཡིན་པ་ཡིན་ན་ཡང་2024གི་ནང་ལོགས་ལ་ཁ་སང་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། གྲོས་ཚོགས་ནང་ནས་ཁོ་ཤེས་རིག་གི་མ་དངུལ་དཔེ་དེ་ཀླད་ཀོར་རེད། ཀླད་ཀོར་ཡིན་པ་བདེན་པ་རེད། དེ་མ་ཟད་མ་ནི་ཟེར། དཔེ་དེ་ཀླད་ཀོར་སྤོ་ལ་ཆག་འདུག་ས་ཡ་ག་རེ་ཟེར། ས་ཡ་113འདྲ་བོ་ཟེར་གྱི་འདུག་གཅིག་མར་ཆག་འདུག་ཟེར་གྱི་འདུག་ང་ཚོ་ཡང་བྱས་ཙང་11266་ཟེར་གྱི་འདུག་དེ་འདྲ་ཡིན་པ་ཡིན་ན་450་ཙམ་ཟེར་གྱི་བྱུང་རག་འདུག་ད་ལྟ་མར་ཆག་འདུག་ཡར་འཕར་མི་འདུག་གང་ལྟར་ཀྱང་དེའི་སྐོར་ལ་ཁོ་རང་ཚོས་གསལ་བཤད་ཡག་པོ་ཅིག་བྱ་གི་མི་འདུག་སྤེན་པ་ཚེ་རིང་ཁོ་རང་སྐད་ཆ་བཤད་པ་དེ་ལྟ་ནས་འགྲོ་པ་ཡིན་ན། ད་ལྟ་ཤེས་རིག་ལས་ཁུངས་ལ་450་ཙམ་ཟེར་གྱི་བྱུང་གི་རག་ཤག་འོ་དེ་འདྲ་ཡིན། དེ་ནས་སོ་ལ་དེ་སྐོར་ལ་གསུང་ཡ་ཡོད། བྱས་ཙང་ད་ཁོ་རང་གི་སྤྱིར་བཏང་གི་འདི་རེད། ད་ང་ད་ལྟ་འདི་ག་ལ་ཞུས་པ་ཡིན་ན། ད་ལྟ་གནས་ཚུལ་ཁ་གསལ་པོ་ཞེ་པོ་ཅིག་ད་ལྟ་བཀའ་ཤག་གོང་མའི་སྐབས་དང་ད་ལྟའི་བཀའ་ཤག་སྐབས། ད་བཀའ་ཤག་འདིའི་སྐབས་དེ་ལ་སྤྱིར་བཏང་གི་ད་ལྟ་ཁོ་ཚོ་ཁ་ཡོད་ས་ད་གཙོ་བོ་ཅིག་ཆགས་བསྡད་ཡོད་རེད། བཀའ་ཤག་འདི་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནད་ཡམས་ཟེར་ཅིག་ཁྱེར་ནས། ནད་ཡམས་ལ་འགྲོ་གྲོན་བཏང་ཡིན། ནད་ཡམས་ཅིག་བྱས་ཟེར། ད་ཡིན་པ་ཡིན་ནའི་ཁོ་རང་སྐད་ཆ་བཤད་སྟངས་དེ་ཁས་ལེན་མི་ལེན་གྱི་ཁྱད་པར་འགྱོ་བསྡད་ཡོད་རེད། བཀའ་ཤག་གོང་མ་དེ་ཡོད་པས་དེ་ད་ག་རེ་ཡིན་ནའི་ཁས་ལེན་དུས་བཅད་བྱེད་ཀྱི་མི་འདུག་ཨ། གནས་ཚུལ་ག་རེ་ཡིན་ནའི་ད་ཁ་སང་དེ་ད་དཔེ་མཚོན་དཔེ་ཆ་བཞག་ན་ཁ་སང་ཡིག་ཆ་དེ་དགོས་རེད། ཨ་རི་གི་ད་ལྟ་གྲོས་ཚོགས་ནང་འགྲོ་ཡའི་ཡིག་ཆ་དེ། བོད་དོན་རྒྱབ་སྐྱོར་གྱི་ཡིག་ཆ་ཅིག་ད་ལྟ་འགྲོ་བཞིན་པ་རེད་བ། འོ་དེའི་སྐོར་ལ་བཀའ་ཤག་རིམ་པས་སྐུ་ལས་བསྐྱོན་པ་རེད། ཡིན་ནའི་2002ཀྱི་ལབ་སོང་ང་། དེའི་གོང་གི་བཀའ་ཤག་དེ་ལ་རྦད་དེ་ཁོ་རང་ནག་བསུབ་ཁོ་རང་བཏང་ཡས་ཀྱི་ཁོ་རང་ལ་ད་ང་རྒྱལ་དེ་ཁེངས་བསྡད་དེ་སྐྱོ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། ད་ད་ལྟ་ཟེར་གི་ཡོད་རེད། དངོས་གནས་ད་འབུམ་12ཆ་1200ལྷག་ཙམ་ལས་ཡོད་མ་རེད་ཟེར་ནས་བཤད་ཡས་ལ་ག་ཡེ་ཡོད་མ་རེད་དེ། ཡིན་ནའི་ད་དེ་ཕར་ཡོད་རེད་ཟེར་གི་ཡོད་རེད་ད། བྱས་ཙང་ང་ཚོ་ཉན་མཁན་ཡིན་ནའི་རེད། ཁོ་རང་སྐད་ཆ་བཤད་པ་ཡིན་ན་ངོ་མ་ཕར་ཡོད་མདོག་མདོག་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་འགྲོ་སོང་བཏང་ཡ་དེ་འགྲོ་སོང་བཏང་ཡ་དང་ད་དེ་མ་འགྲོ་སོང་གཏོང་ཡ་གི་ཆ་ཆེ་དེ་ཚོ་ཕར་ཡོད་སྲིད་པ་རེད་མ་གཏོགས་ད་དངོས་ཡོད་གི་ཤེས་རིག་གི་གཏན་འཇགས་གི་སྤྱིའི་མ་དངུལ་དེ་མ་ཕར་ཡོད་མ་ཆག་འདུག་ད་དངོས་ཆ་ནས་བཤད་ན་མ་ཡར་འཕར་དགོས་ཡ་འདྲ་བོ་རེད། གང་ཡིན་ཟེར་བ་ན་སྲིད་སྐྱོང་བློ་སེང་གེ་སྐབས་དེ་བ་ལ་ད་2018ནས་འགོ་བཙུགས་ནས་ཨ་རིའི་གཞུང་གི་རོགས་དངུལ་དེ་མ་མཐའ་ཡང་ས་ཡ་9ཙམ་ཞིག་ཡོང་གི་ཡོད་རེད་བ། ལོ་རེ་རེ་ལ། དེའི་སྒང་ལ་ག་རེ་ཡོང་གི་ཡོད་རེད་ཟེར་བ་ཡིན་ན་ཁ་ན་ཌ་ནས་ཀྱི་ས་ཡ་5ཡོང་གི་ཡོད་རེད། ཁ་ན་ཌ་ནས་ས་ཡ་5ཡོང་གི་ཡོད་རེད། འཇར་མ་ནི་ནོར་ཝེ་ནས་ཀྱི་ཡང་འབུམ་གཅིག་ཙམ་ཞིག་ཡོང་གི་འདུག་ད་དེ་འདྲ་ཞིག་ནས་ཀྱི་ཡོང་བ་ཡིན་ན་མ་དངུལ་ཤེས་རིག་མ་དངུལ་ཤེས་རིག་སྤྱི་གི་མ་དངུལ་དེ་ཡར་འཕར་དགོས་ཡོད་རེད། ཡིན་པ་ཡིན་ན་ཡར་འཕར་མི་འདུག་ཁོ་རང་སྐད་ཆ་གསུངས་པ་ཡིན་ན་2022 23ལོ་ཡིན་པ་ཡིན་ན་ས་ཡ་260མ་ཅིག་མེད་ཟེར་གི་འདུག་ཡིན་པ་ཡིན་ནའང་དེ་2021ལོ་དཔལ་འབྱོར་བཀའ་བློན་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན་ས་ཡ་170 འབུམ་1700ཙམ་ཞིག་ཡོད་ཟེར་གི་འདུག་ད་ལྟ་རིན་པོ་ཆེ་ཡིན་པ་ཡིན་ན་ཁོ་རང་ལ་ད་ལྟ་འབུམ་1266མ་ཅིག་མེད་ཟེར་གི་འདུག་དེ་འདྲ་ཡིན་པ་སོང་ཙང་དེའི་བར་དུ་ནི་གི་འབུམ་1400ཙམ་ཞིག་ཉུང་རུ་ཆགས་ཤག་དགོངས་དག་དེ་འབུམ་450ཐམ་པ་གི་ཉུང་རུ་ཆགས་ཤག་འབུམ་450ཐམ་པ་གི་མར་ཉུང་རུ་ཆགས་ཤག་རེད་རེད། དེའི་སྐོར་ལ་དེ་དགེ་བཤེས་སྤྱི་འཐུས་ནང་ལོགས་ནས་གི་ད་ལྟ་དེ་སྤྱི་འཐུས་གི་གསལ་བཤད་ཡག་པོ་ཞིག་མ་སོང་། ད་ཁ་གསལ་པོ་སྒོ་ནས་ཞིག་མ་སོང་། སྤྱིར་བཏང་གསལ་བཤད་བྱས་སོང་། ཡིན་པ་ཡིན་ནའང་མདོར་བསྡུས་མ་བྱས་ཁ་གསལ་པོ་སྒོ་ནས་ཞིག་མ་སོང་། ང་ཚོ་སྤེན་པ་ཚེ་རིང་གི་དང་ཤེས་རིག་བཀའ་བློན་གསུངས་པ་དེ་བདེན་པ་མ་རེད་ཟེར། ད་ལྟ་ཁོ་རང་ཚོ་ཡོང་པའི་སྐབས་སུ་དཔེ་དེ་པེ་ཤག་མི་འདུག་ཟེར་ཡ་དེ། ཤེས་རིག་ལས་ཁུངས་ལ་པེ་ཤག་མི་འདུག་ཟེར་ཡ་དེ་བདེན་པ་མ་རེད། ཡིན་པ་ཡིན་ནའང་དེའི་སྒང་ལ་དམིགས་བསལ་གྱི་གསལ་བཤད་བྱ་ཡ་འདྲ་བོ་བཀའ་བསྒོ་བྱས། ད་ཞིབ་ཚགས་པོ་བྱ་གི་མེད། ཞུས་པ་ཡིན་ན་ཡག་པོ་མི་འདུག་ཟེར་ནས་གི་བདེན་དཔང་ཡོད་པ་ཡིན་ནའང་གསལ་བཤད་བྱ་གི་མེད་ཟེར་ནས་གི་གསལ་བཤད་བྱས་མ་སོང་། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་ད་ལྟ་པེ་ཤག་ཡོད་པ་དེ་ཕར་ཕྱོགས་ནས་པེ་ཤག་ཡོད་པ་དང་ཚུར་ཕྱོགས་ནས་པེ་ཤག་ཡོད་པ་ཚང་མ་ཁྱེར་ནས་ཡོང་ནས་སྡོད་གི་འདུག་མཉམ་པོ་རིལ་རིལ་བྱ་གི་འདུག་མ་གཞི་དེའི་སྒང་ལ་དམིགས་བསལ་གྱི་པེ་ཤག་བསགས་བཞག་པ་རྡོག་རྡོག་མི་འདུག་ཟེར་ནས་གི་རྡོག་རྡོག་སྡོམ་ཚིག་དེ་འདྲ་ཅིག་གོ་སོང་། ཨོ་དེ་འདྲ་ཅིག་རེད། དེ་ག་རང་ཁ་གསལ་པོ་འདྲ་ཅིག་འགྲེལ་བཤད་རྒྱབ་ཤག་ད་དེ་རེད། སྤྱིར་བཏང་གི་ད་ལོ་གྲོས་ཚོགས་ནང་ལོགས་ལ་མང་ཆེ་ཅིག་གིས་སྤེན་པ་ཚེ་རིང་གི་བཀའ་ཤག་ལ་དྲི་བ་ཞེ་དྲག་བཏང་གི་མི་འདུག་ག་རེ་བྱས་ནས་ལབ་ན་ཁོ་སྐོར་རྒྱོབ་བྱས་གཞན་པ་ཅིག་གང་མེད་བྱས་ཁོ་རང་རང་ཁོ་རང་དངངས་སྐྲག་ག་བསྡད་ཀྱི་འདུག་ཨ། ད་ངས་ཁོ་རང་མི་སུ་ཡིན་པ་ཡིན་ནའི་ནོངས་ཅིག་ཁྱེར་སོ་སོས་ཅིག་མ་ཡིན་པ་ཅིག་བྱས་ན་སོ་སོ་རང་ཉིད་ནོངས་ཁྱེར་བྱས། ད་མི་དེ་སླེབས་དུས་ལ་མི་དེ་འཕྲད་དུས་ལ་ད་མི་དེ་གི་བདེན་པ་ཅིག་བདར་ཤེས་ན་ང་ག་རེ་ལབ་དགོས་ན་ང་ག་རེ་ཅིག་མི་དེ་གང་བཤད་པ་དེ་བདེན་པ་ད་ཞེ་པོ་ཅིག་སླེབས་ཀྱི་ཡོད་པའི་ཚོར་སྣང་བྱས་ནས་ཨ་ནི་ཁོ་གང་བྱུང་མང་བྱུང་བཤད། ཨ་ནི་སྤྱི་ཚོགས་དེ་འཁྲུག་འོ་དེ་བྱེད་འདུག་བ། དེ་ཡིན་དུས་ལ་ཨ་ནི་དེ་ནི་ད་ལྟ་དྲི་བ་དེ་འདྲ་ཞེ་དྲག་འགྲོ་གི་མི་འདུག་ལགས་སོ། ད་ཚེ་བརྟན་ཆོས་སྒྲོན་ཕེབས་སོང་། ད་ལྟ་ཁྱེད་རང་ལ་ལ་སི་དྲི་བ་ལ་གསུང་ཡ་ཡོད། ཚེ་བརྟན་ཆོས་སྒྲོན་ལགས་ཁ་ད་ནི་ང་ཚོ་ད་མགྱོགས་པོ་ཞིག་ནི་ཚར་སོང་ཨ། ང་ཉོ། ད་ལྟ་ཚར་མེད་ད། ཁྱེད་རང་གསུང་། ཨོ་ཁྱེད་རང་གསུང་ད་གསུང་ཡ་ཡོད། ཚར་མེད་ཚར་མེད། བཀྲ་ཤིས་བདེ་ལེགས་ཨ་ལེ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཉན་བསྡད་ཡིན་ད། ད་ང་གཉིས་སྤྱིར་བཏང་གི་འགྲིག་ཚར་བའི་བཟོ་ཞིག་ཡིན། ད་ཚེ་བརྟན་ལགས་དེ་བྱས་ན། གང་ཡིན་ཟེར་བ་ན་ང་གཉིས་བགྲོ་གླེང་བྱེད་ཡག་གི་ད་འཇིག་ཚང་མ་ཕལ་ཆེར་ཚར་གི་འདུག་གང་ཡིན་ཟེར་བ་ན་ང་འདྲ་ཡིན་པ་ན་དེ་རིང་གསལ་བཤད་བྱེད་ཡ་དེ་ག་རེ་ཡིན་ཟེར་བ་ན། ཤེས་རིག་ལས་ཁུངས་ཀྱི་མ་དངུལ་ཡོད་དང་མེད་དེའི་དཔལ་འབྱོར་ལ་ ཞིབ་འཇུག་བྱ་ཅིག་ཡིན། དེ་ནས་གཞན་པ་དེ་སྤྱིར་བཏང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཉེས་པ་ཕོག་ཡོད་དང་མེད་དེའི་སྐོར་ལ་ཞིབ་འཇུག་བྱ་ཡིན། གསུམ་པ་དེ་སྤྱིར་བཏང་ད་ཞི་བདེའི་གཟེངས་རྟགས་རག་པ་དེ། ཞི་བདེའི་གཟེངས་རྟགས་རག་པ་དེ། དབུ་མའི་ལམ་བཀའ་དྲིན་ཡིན་དང་མིན་སྐོར་ལ་དེ་དུས་སུ་སྐད་ཆ་འདྲ་བོ་ཞིག་ཡིན། འོ་དེ་ཡིན། དེ་མ་གཞན་པ་མེད། ལགས་སོ་ལགས་སོ། ད་རྣམ་པ་ཚོ་སྤྱི་འཐུས་གྲོས་ཚོགས་གཟིགས་ཀྱི་ཡོད་ཀྱི་རེད། ཚ་བོ་ཚ་བོ་འགྲོ་བསྡད་ཤག་ད་ལྟ་བདེ་སྲུང་གི་ཐོག་ནས་ར། ཨ་ནི་ཨོ་སི་ཁྲེ་ལི་ཡ་གི་སྐད་ཆ་དེ་སླེབས་འདུག་ད་དེ་ནང་ལོགས་ལ་སྤེན་པ་ཚེ་རིང་གིས་སྔོན་མ་སྐད་ཆ་དེ་འདྲའི་འདྲ་བོ་ཅིག་བཤད་འདུག་ཨ། ག་རེ་ཟེར། ཨོ་སི་ཁྲེ་ལི་ཡ་ལ་ཕ་གིར་ལག་པ་དམ་པོ་ཡོད་རེད་ལབ་ནས་ཁོང་ཚོའི་གི་ལས་བྱེད་དེ་ཚོས་ང་ཚོས་ཡར་མར་ཁྲིད་འདུག་ལབ་ཡ་གི་དེ་ཉག་ག་ཉོག་ག་བྱུང་ནས། ཨ་ནི་ད་ལྟ་ཨོ་སི་ཁྲེ་ལི་ཡ་གི་ད་བོད་པ་མང་པོ་ཅིག་གླེང་གི་མེད་པའི་གི་སྐད་ཆ་འདི་འདྲ་བོ་ཅིག་ཐག་བཅད་ནས་བཞག་ན་འགྲིག་གི་འདུག་ཨ། ད་ཁོ་རང་གིས་ནི་དེ་འདྲའི་ལབ་ཀྱི་མེད་པའི་བཟོ་འདྲ་ཡང་དཔང་རྟགས་འདུག་ཨ། སྐད་ཆ་དེ་འདྲ་བཤད་ནས་ད་དུང་མི་མང་ཚོས་ཀྱི་ལག་པ་བརྡབ་དེ་འདྲ་བྱེད་ཀྱི་འདུག་ཨ། འདི་གི་ཚ་བོ་ཞེ་པོ་ཚ་བོ་ཞིག་འདུག་ར། གཅིག་དེ་བྱས། གཉིས་པ་དེ་ལ་ང་འདི་བཤད་སྙིང་བྲོ་སོང་། ག་རེ་ཟེར། དེ་ཆོས་གྲགས་རྒྱ་མཚོ་ལབ་མཁན་ཅིག་འདུག་ཨ། དེ་སྤྱི་འཐུས་ཅིག་འདུག་ཨ། དེ་དངོས་གནས་ཁོ་རང་ཁ་བདེ་ཚོ་མེད་སྐྱོ་འདྲ་བོ་ཅིག་རེད་ཤག་དེ་གི་བོད་པ་གཅིག་ལ་རྒྱ་གར་གྱི་པཱ་སི་ཡོད་ན་ཨ་ནི་དེ་ག་རེ་རེད་འདྲ་བོ་ཅིག་ཁོ་རང་བོད་པ་ཡིན་བྱས་ཙང་ཨའི་སི་འཁྱེར་གྱི་ཡོད་ཟེར་འདྲ་བོ་དེ་འདྲས་ཀྱི་སྐད་ཆ་འདྲ་བོ་ཅིག་བཤད་འདུག་ཨ། ཡང་འདི་ངེད་ཀྱི་ཁོ་རང་གི་སྤྱི་འཐུས་གྲོས་ཚོགས་ནང་ལ་དེ་ཚོ་བཤད་ཀྱི་དེ་ཇུས་གཏོགས་དེ་མ་རེད་ལབ་ཡིན་པ། ཁོ་རང་གི་ཇུས་གཏོགས་མིན་པ་ཧ་གོ་འདུག་ཡིན་ནའི་ལབ་སོང་ཨ། ཇུས་གཏོགས་མ་རེད་ཟེར་ལབ་ཡིན་པ། འདི་སྒང་ལ་གལ་སྲིད་ཁོ་རང་ཨའི་སི་འཁྱེར་གྱི་ཡོད་ན་ཁོ་རང་ཨའི་སི་ལ་དཔག་པའི་གི་ཁེ་བཟང་ཅིག་རག་བསྡད་ཀྱི་ཡོད་རེད། གཞུང་གི་ལས་མི་རེད་ར། ཨ་ནི་སྤྱིར་བཏང་ནས་མི་མང་ལ་མ་ལབ་གོང་ནས་ཁོ་རང་གི་ད་ལྟ་སྐྱེ་དམན་ཅིག་འདུག་ཨ། ག་རེ། ཨ་མདོ་གི་སྤྱི་འཐུས་ཅིག་འདུག་ཨ། བུ་མོ་ཅིག་འདུག་ཨ། འདི་གི་ཁྱོ་ག་དེ་ཡིན་ན་ཅིག་དགའ་ལྡན་ཕོ་བྲང་ནང་ལོགས་ལ་སེ་ཀེ་ཊ་རི་རེད། དེ་འདྲའི་སྐད་ཆ་ཅིག་བཤད། འོ་འདི་ཤེས་འདུག་ཨ། ད་དེ་འདྲ་སོ་སོའི་གི་མི་གི་དེ་འདྲ་ཡིན་གྱི་ཡིན་གྱི་ལ་ཨ་ནི་མི་མང་ལ་ཅིག་ཁ་རྒྱག་པ་བཤད་ད་དེ་འདྲའི་ང་འབྲེལ་བ་མཐོང་མི་འདུག་ར། འདི་ག་ལ་སྤྱིར་བཏང་ནས་ཆོས་གྲགས་རྒྱ་མཚོ་ལབ་དེ་འདི་རེད་ཤག་གཏོར་བཤིག་བཏང་ཡ་དགའ་བོ་དེ་རེད་འདུག་ཨ། སྔོན་མ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་དར་ནག་ཟླ་བ་ཕུན་སྐྱིད་ཀྱིས་མ་ཉེས་ཁ་གཡོག་བྱེད་དུས་ཙམ་པ་ལ་ཆོས་གྲགས་རྒྱ་མཚོ་ལབ་མཁན་དེ་གས་དེ་དུས་ཅིག་ངན་པ་ལག་སྦྲེལ་བྱས་ནས་སྐད་ཆ་བཤད་སོང་ཨ། ཁྱོད་ཐུག་འདུག་ཨ། རྒྱ་མི་སོ་པ་ཐུག་འདུག་ཨ་ལབ་ནས་གཏན་འཁེལ་ནས་སྐད་ཆ་འདྲ་བོ་ཅིག་བཤད་སོང་ཨ། དེ་ལ་ཁོས་ཀྱིས་ད་ལྟ་དཔང་རྟགས་སྟོན་དགོས་ཀྱི་ཡོད་ར། ཡ་ཁོ་ཚོ་ནག་པོའི་རིགས་སུ་འབྲེལ་བ་ཚང་མས་དཔང་རྟགས་སྟོན་དགོས་ཀྱི་ཡོད་ར། ཡིན་ནའི་སྟོན་མ་སོང་ཨ། ད་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་འབྲེལ་བ་མེད་པའི་གི་སྐད་ཆ་དེ་འདྲ་བཤད་བསྡད་ཀྱི་འདུག་ཨ། འདི་གི་ཧ་ལས་པའི་གི་ཐབས་སྐྱོ་བོ་མཐོང་གི་འདུག་ལབ་ཡིན། ང་ཚོ་འདྲ་བོ་ཅིག་སྤྱི་འཐུས་གྲོས་ཚོགས་ལྟ་དུས་ཙམ་པ་ལ་དངོས་གནས་ཅིག་དོན་དང་ལྡན་པ་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཡག་གི་སྐད་ཆ་བཤད་ཀྱི་རེད་བསམ་ལྟ་གི་ཡོད་ར། ང་ཚོ་བོད་པ་ཚོ་གི། ཨ་ནི་འདིའི་སྒང་ལ་པ་ར་དེ་བ་ལ་དེ་འདྲའི་མི་རེ་གཉིས་ཅིག་ཐོན་ནས་སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད་རོགས། ད་ག་བ་ལ་སླེབས་སོང་བསམ་ཡས་རེད་ཤག་སྐད་ཆ་འདི་དངོས་གནས་ཁོ་རང་འོ་འདི་ཞུ་ཡས་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ལགས་སོ་ལ་སོ་སོ་ལ་གསུང་ཡ་ཡོད། མེད་པ་ཡིན་ན་དེ་ནས་ང་ཚོ་ལོ་ལོ་ཞིག་ད་འཇིག་འགྲོ་གི་སྐར་མ་40་ལྷག་ཅིག་འགྲོ་ཚར་ཤག་ལགས་སོ། ཨ་ནི་ངས་ད་ལྟ་ཚེ་བརྟན་ལགས་ཀྱིས་དེ་ལ་ཏོག་ཙམ་ཅིག་རྒྱབ་སྐྱོར་ཡོད་ཟེར་འགྲོ་ཅིག་རྒྱབ་སྐྱོར་གྱི་རྣམ་པ་མཚོན་བྱེད་ཟེར་བ། སྤྱིར་བཏང་ད་ལྟ་ཆོས་གྲགས་རྒྱ་མཚོ་ཁོ་རང་ཆབ་སྲིད་གོ་རྟོགས་མ་ཐག་ཆད་པའི་གི་སྐད་ཆ་ཅིག་ཆགས་བསྡད་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སྡིངས་ཆ་ཆེ་ཤོས་དེ་ཆབ་སྲིད་ཀྱི་སྡིངས་ཆ་ཆེ་ཤོས་དེ་བེད་སྤྱོད་བཏང་བྱས་ནས་ཨ་ནི། ད་ཁོ་རང་དཀར་འདོན་བྱས་འགྲོ་ཅིག་ཙམ་ཅིག་རེད་མ་གཏོགས། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ཕྱི་ལོགས་ལ་ཡོད་མཁན་ཡིན་ནའི་རེད། རྒྱ་བལ་འབྲུག་གསུམ་ག་པར་བསྡད་པ་ཡིན་ནའི་སྤྱིར་བཏང་གི་ཡིག་ཆ་དེ་མང་པོ་ཅིག་ཡུལ་མི་རྒྱ་གར་བསྡད་མཁན་ཡིན་པ་ཡིན་ན་རྒྱ་གར་གྱི་ལག་འཁྱེར་དེ་ཚོ་ལེན་དགོས་གལ་ཆེན་པོ་ཞེ་པོ་ཅིག་རེད། སྐྱབས་བཅོལ་གྱི་ལག་འཁྱེར་དེ་ལེན་དགོས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གཉིས་པ་ཡིན་ན་བལ་ཡུལ་ནང་བསྡད་མཁན་དེ་ཚོ་ངེས་པར་དུ་ལེན་དགོས་ཆགས་ཀྱི་འདུག་ག་དེ་མ་བྱས་ན་མི་དེ་གསོན་པོ་གནས་ཐུབ་ཀྱི་མི་འདུག་ག་འདི་གཅིག་རེད། གཉིས་པ་དེ་ད་རྒྱ་གར་ནང་ལོགས་ལ་བཟོས་ཤག་ཟེར་ནས་ཁོ་རང་གིས་དེ་ཞེ་པོ་ཅིག་བྱས་དེ་ང་རང་ཡིན་པ་ཡིན་ནའི་དཔེ་དེ་བྱས་ཁོ་རང་ཆབ་སྲིད་ཀྱི་གོ་རྟོགས་མ་དྲག་རྒྱུ་རྐྱེན་གྱིས་རེད་ཤག་བསམ། དེ་གཅིག་བྱུང་སོང་། ད་ལྟ་ཚེ་བརྟན་ལགས་གསུངས་པ་ནང་བཞིན་རེད། ཁོ་རང་སྐབས་དེ་དུས་ལ་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་བཀའ་མོལ་དེ་ཡོད་པའི་སྐབས་ལ་ཁོ་ཚོས་དངོས་གནས་བྱས་ན་གྲོས་ཚོགས་ཀྱི་དཔལ་འབྱོར་ཞེ་པོ་ཅིག་འགྲོ་སོང་འཕྲོ་བརླག་བཏང་བ་རེད། ད་སྐབས་དེ་དུས་ལ་ཚོགས་འདུ་ཚོགས་མ་བཅུག་བྱས་ནས། དེ་གའི་སྒང་གི་དངོས་གནས་བྱས་ན་ཟླ་བ་ཕུན་སྐྱིད་ཡིན་ནའི་རེད། ཆོས་གྲགས་རྒྱ་མཚོ་ཡིན་ནའི་རེད། སྐབས་དེ་དུས་ལ་ ཟླ་བ་ཕུན་སྐྱིད་ལ་རྒྱབ་སྐྱོར་གནང་མཁན་གྱི་འཐུས་མི་དེ་གས་ཀྱིས་དཔལ་འབྱོར་དེ་ཁ་གསབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་སེམས་ཁམས་ལ་རྨ་ཁ་བཟོས་པ་དེ་ཡིན་གཅིག་མིན་གཅིག་ཁོ་རང་ཚོ་གི་དེ་མ་བྱས་ནས་ད་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་ཁོ་རང་གི་ད་སྤྱི་ཚོགས་དེ་ཡང་དག་པ་ཅིག་བྱུང་ན་ད་འགྲིག་གི་རེད་བསམ་ནས་ད་ག་ཚོད་ཅིག་གི་ཡར་ཕེབས་བསྡད་ཡོད་རེད་བ། ཡིན་ནའི་གྲོས་ཚོགས་སྐབས་དེ་དུས་ལ་གྲོས་ཚོགས་ཀྱི་དཔལ་འབྱོར་ཞེ་པོ་ཅིག་གྱོང་གུན་ཕྱིན་པ་རེད་དེ། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དེའི་ནང་ནས་འགྲོ་དགོས་རེད་བ། དཔལ་འབྱོར་ནང་ནས། འདི་དངོས་གནས་ཀྱང་ཁ་གསབ་བྱེད་དགོས་ཡས་ཅིག་ཆགས་ཡོད་རེད། ཁོ་ཚོ་སྐབས་དེ་དུས་ད་ལྟ་ཆོས་གྲགས་རྒྱ་མཚོ་ཡིན་ནའི་རེད། དགེ་བཤེས་སྨོན་ལམ་དེ་ད་ལྟ་ཟླ་བ་ཕུན་སྐྱིད་ཡིན་ནའི་རེད། ཟླ་བ་ཕུན་སྐྱིད་ལ་རྒྱབ་སྐྱོར་གནང་མཁན་གྱི། ཟླ་བ་ཕུན་སྐྱིད་དེ་ཚོ་ད་ག་སེ་ཉོ་ར་འདྲ་བོ་བཟོས་དུས་ཀྱི་ད་ལྟ་དེ། དགེ་བཤེས་དེ་འདྲ་ཅིག་ཡོད་ཨ། ད་ལྟ་དེ་ཉི་མ་གི་སྤྱི་འཐུས། ཁོ་གོང་ལ་དཔེ་དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་འདུག་ཟུར་ཟ་བྱེད་ཀྱི་འདུག་འདྲ་བོ་འདྲ་མི་འདྲ། འཇམ་དཔལ་བསྟན་འཛིན་དེ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། ཨོ་འཇམ་དཔལ་བསྟན་འཛིན་ཡང་ཁ་རྒྱག་པ་འདྲ་བོ་ཅིག་བཤད་སོང་ཨ། དང་པོ་དེ་ཚོ་རེད་ཤག་དེ་འདྲ་ཡིན་པ་སོང་ཙང་དེ་ཚོ་རྩ་བ་ནས་ཡག་པོ་མ་རེད་བ། གང་ཡིན་ཟེར་བ་ཡིན་ན་མཁན་པོ་འཇམ་དཔལ་བསྟན་འཛིན་ག་རེ་སྐད་ཆ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁོ་རང་སྐད་ཆ་ག་རེ་གསུང་གི་ཡོད་རེད་པ་ཟེར་ན། གསུངས་པ་དེ། སྐུ་མདུན་གྱི་ཕྱག་ཡིག་གནང་བ་ལས་དངོས་སུ་གི་བཀའ་མོལ་གནང་བ་ཡིན་ན་བྱིན་རླབས་ཆེ་བ་འདུག་ནུས་པ་དེ་ཆེ་བ་འདུག་ཟེར་ནས་གསུང་གི་ཡོད་རེད་མ་གཞི། གཞན་པ་ཡིན་གཅིག་མིན་གཉིས་ཀྱི་བཀའ་གཏོང་བ་རེད་བཀག་གི་ཡོད་མ་རེད་བ། ཡིན་པ་ཡིན་ནའང་ཟླ་བ་ཕུན་སྐྱིད་ཀྱིས་ཁྱེད་རང་བཀའ་གཏོང་གི་འདུག་བཀའ་གཏོང་པ་ཡིན་ན་བཅའ་ཁྲིམས་དོན་ཚན་དང་པོ་དང་འགལ་བསྡད་ཡོད་རེད། སྐུ་མདུན་དང་སྐུ་སྒེར་ཡིག་ཚང་ལ་བཀའ་གཏོང་ཡག་གི་ཐོབ་ཐང་ཡོད་མ་རེད་ཟེར་ནས་སྐད་ཆ་བཤད་གི་འདུག་ཁོ་བཀའ་ག་གོ་ཅིག་གཏོང་གི་མི་འདུག་ཁོ་རང་བསམ་ཚུལ་བཤད་གི་འདུག་ཡི་གེ་བྲིས་པ་རེད། དངོས་སུ་བཀའ་མོལ་གནང་པ་ཡིན་ན་ནུས་པ་ཆེ་ག་འདུག་གང་ཡིན་ཟེར་པ་ཡིན་ན་ཁོ་རང་གི་སྒྲུབ་བྱེད་བཟང་སྒྲུབ་བྱེད་འགྲོ་སོང་། ཡིན་པ་ཡིན་ནའང་ཁྱེད་རང་བཀའ་གཏོང་གི་འདུག་ཟེར་ནས་སྐད་ཆ་བཤད་གི་འདུག་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད་བ། དཔེ་དེ་སྐད་ཆ་བཅུ་བརྒྱབ་ནས་སྐད་ཆ་བཤད་གི་འདུག་ཟླ་བ་ཕུན་སྐྱིད། རེད། རེད། དེ་ད་ལྟ་བསོད་ནམས་ལགས་ཀྱིས་དེ་ལ་ཏོག་ཙམ་ཅིག་དེ་བྱས་པ་ཡིན་ནའི་རེད་རེད། ད་ལྟ་མཁན་པོ་ད་ལྟ་དགེ་བཤེས་ཀྱིས་དེ་གསུངས་སོང་ང་། སྐུ་མདུན་གྱི་བཀའ་ལ་སྐབས་དེ་དུས་ལ་སྤེན་པ་ཚེ་རིང་གིས་འགྲེལ་བཤད་རྒྱོབ་ཅིང་ཁོ་རང་གཡོལ་ཐབས་གཅིག་བྱས་ཡོད་རེད། དེ་མི་གས་ད་ལྟ་ཀོ་ལི་གྷལ་རེད། དེ་ལོ་50་འཁོར་བའི་གི་དུས་དྲན་གྱི་ཉིན་མོ་དེ་ལ་ཁོ་རང་གི་བཀའ་རེ་རེ་བྱས་མར་ལ་སྐུ་མདུན་གྱི་བཀའ་སློབ་དེ་ཁོ་རང་མིན་པའི་ཁུལ་འགྲོ། ཁོ་རང་དེའི་ནང་ཚུད་མེད་པའི་གི་བཟོ་འདྲ། སྐུ་མདུན་གྱི་བཀའ་སློབ་དེའི་ནང་གསལ་ཐག་ཆོད་ཁོ་རང་རྦད་དེ་ཁོ་རང་གཙོ་བོ་བྱས་པ་ཅིག་ཚུད་བསྡད་ཡོད་རེད་ད། དེ་ཡིན་ནའི་ཁོ་རང་གཡོལ་ཐབས་བྱས། གྲོས་ཚོགས་ཀྱི་འཐུས་མི་རེད་མདོག་མདོག་བཤད་ནས་གྲོས་ཚོགས་ལ་ཕར་ལ་ནག་ཉེས་ཆེན་པོ་ཅིག་གཡོལ་ཐབས་བྱས་སོང་། དེ་གཅིག་གཉིས་པ་དེ་ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན་རེད། མཁན་པོ་ལགས་ཀྱིས་གནས་ལུགས་རྒྱུ་མཚན་དྲངས་བྱས་ནས་མར་འགྲེལ་བཤད་བསྐྱོན་སོང་ང་། སྐུ་མདུན་གྱི་བཀའ་ཞལ་དྲོ་མོ་ནས་གསུངས་ན་ཡག་པོ་འདུག་ད་ད་ལྟ་ཅིག་ཕྱག་ཡིག་ཕེབས་རྒྱུ་དེ་ལ་ཞེད་སྣང་སླེབས་དགོས་ཡོད་ཅེས་གྲོས་ཚོགས་ཀྱི་ནང་ལ་ཆགས་ཡོད་རེད། ད་དེ་དཔེ་གཏན་འཁེལ་ཁོ་རང་ཆགས་བསྡད་ཡོད་རེད། དེ་གཅིག་རེད། གཉིས་པ་དེ་དེ་ཚོ་ཟླ་བ་ཕུན་སྐྱིད་ཁོང་ཚོའི་གནས་ཚུལ་ཅིག་གནས་ཚུལ་ངོ་མ་ཅིག་ཡོད་ར། གནས་ཚུལ་ངོ་མ་དེ་ལ་སྣང་ཚུལ་རྫུན་མ་ཅིག་བསྐྲུན་བྱས་ནས་ཕྱོགས་གཅིག་ནས་ཁོ་རང་གི་མ་འོངས་པའི་གི་འོས་དེ་འོས་ཐོབ་ཡས་དེ་ལ་ཏག་ཏག་ཅིག་བཟོ་ཡས་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ཀྱི་མི་མང་མགོ་རྨོངས་བཅུག་ནས། ཨ་ནི་ཁོ་ཚོའི་གི་རྗེས་འབྲང་པ་དེ་ཚོས་མི་རེ་རེ་གི་ས་ལ་འགྲེལ་བཤད་ལོག་པ་རེ་རེ་བརྒྱབ། ཨ་ནི་སྤྱི་ཚོགས་དེ་ཨོ་འདི་འདྲས་བྱས་མང་ཆེ་ཨོ་འདི་འདྲས་རུལ་སུངས་ ཁྱེད་རང་གསུངས་པ་ད་ག་ནང་བཞིན་དེ་རེད། སྤེན་པ་ཚེ་རིང་གི་སྐུ་མདུན་བཀའ་སློབ་གནང་པ་དེ་རེད། ཁོ་རང་མི་འདུག་འདུག་འདྲ་བོ་སྒང་ནས་གང་འགྲེལ་བཤད་བརྒྱབ། དེའི་སྒང་ལ་ད་ལྟ་དེ་གནས་ཆུང་བཀའ་ཡིག་ཅིག་བཏང་འདུག་བོད་ཟླ་དང་པོ་གི་ཚེས་པ་16་ཉིན་ཁ་དེ་གྲོས་ཚོགས་ནང་ལ་ནི་གི་ཡག་པོ་བཞག་གི་མི་འདུག་དྲང་པོ་བཞག་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་དེ་ཚོ་ཡག་པོ་བཞག་དགོས་ཀྱི་འདུག་ཟེར་ནས་གི་སྐད་ཆ་བཤད་གི་འདུག་ཡིན་པ་ཡིན་ནའང་ད་དངོས་ཡོད་ཆ་ནས་གི་ད་དངོས་ཡོད་ཆ་ནས་གི་ད་ལྟ་ལྷ་མོ་གི་ཟླ་བ་དང་པོ་གི་ཚེས་པ་10་གི་ཉིན་ཁ་གནས་ཆུང་གི་བཀའ་སློབ་མ་གནང་གི་ཉི་མ་དྲུག་གི་སྔོན་དུ་བ་ལ། གནས་ཆུང་བཀའ་སློབ་གནང་ཡོད་མ་རེད། གནས་ཆུང་བཀའ་སློབ་ག་རེ་གནང་ཡོད་རེད་ཟེར་བ་ན་ཟླ་བ་བོད་ཟླ་དང་པོ་གི་ཚེས་པ་6་རེད། ལྷ་མོ་གི་བཀའ་སློབ་ག་རེ་གནང་ཡོད་རེད་ཟེར་བ་ན། བོད་ཟླ་དང་པོ་གི་ཚེས་པ་10། ལྷ་མོ་བཀའ་སློབ་ག་རེ་གནང་ཡོད་རེད་ཟེར་བ་ན། དཔེ་དེ་མང་གཙོ་ཁྱེད་རང་ཚོ་འཛིན་ཚོགས་རྣམ་པ་ཚང་མ་གི་དྲང་པོ་མ་བྱས་ན་ཡག་པོ་མི་འདུག་ཟེར་ནས་ལྷ་མོ་གི་དེ་བཀའ་གནང་འདུག་ཁྱེད་རང་ཚོ་འཆམ་པོ་བྱ་དགོས་ཀྱི་འདུག་མཐུན་པོ་བྱ་དགོས་ཀྱི་འདུག་དྲང་མོ་བྱེད་དགོས་ཀྱི་འདུག་གཡོ་སྒྱུ་འཁྲབ་ཀྱི་མ་འདུག་ཟེར་ནས་སྤེན་པ་ཚེ་རིང་བཀའ་སྤྱི་གཉིས་ཀ་གནང་ཐེ་ཡོད་རེད། བཀའ་སྤྱི་ཁྲིམས་ཞིབ་པ་ཚང་མ་གནང་ཐེ་ཡོད་རེད། ཡིན་པ་ཡིན་ནའང་གནས་ཆུང་བཀའ་སློབ་གནང་ནས་ཀྱི་བཀའ་ཤག་མ་ཡོད་ཚར་རེད། གྲོས་ཚོགས་ཡག་པོ་བཞག་གི་མི་འདུག་ཟེར་ནས་ཀྱི་ ད་ལྟ་གནས་ཆུང་བཀའ་བློན་དེ་སྤེན་པ་ཚེ་རིང་སྲུང་སྐྱོབ་བྱ་མཁན་ཆགས་བསྡད་ཡོད་རེད་བ། ལྷ་མོ་གི་ཚང་མ་མཉམ་པོ་བཀའ་བློན་བཀའ་བཀྱོན་བཏང་འདུག་ལགས་ལགས། དེ་འདྲ་ཡིན་པ་སོང་ཙང་དེ་དང་ཁོ་རང་ཚོས་ད་ལྟ་དེ་ཟླ་བ་ཕུན་སྐྱིད་དང་ཟླ་བ་ཚེ་རིང་དེ་ཚང་མ་གི་ལོང་འགྲོ་ནི་གི་གནས་ཆུང་བཀའ་བློན་དུ་མར་ལོང་འགྲོ་ཡ་དང་སྐུ་མདུན་བཀའ་བློན་དུ་ལོང་འགྲོ་གི་འདུག་དེ་ལྷག་པར་དུ་དེ་གནས་ཆུང་བཀའ་བློན་རྣམ་པར་ལོང་འགྲོ་གི་འདུག་མ་གཞི་ལྷ་མོ་དུ་དྲང་གི་མི་འདུག་ལྷ་མོ་དུ་དྲང་པ་ཡིན་ན་ལྷ་མོ་གི་ད་ལྟ་སྤེན་པ་ཚེ་རིང་འགྲིག་གི་མི་འདུག་ཟེར་ནས་གི་བཀའ་བཀྱོན་བཏང་ཚར་བ། ཁོ་ཚོས་སྤེན་པ་ཚེ་རིང་འགན་སྲུང་བྱས་ནས་གི་ལྷ་མོ་གི་དེ་བཀའ་བློན་དུ་དྲང་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་ལྷ་མོ་བཀའ་བློན་དེ་ད་ལྟ་ལྷ་མོ་བཀའ་བློན་དེ་ད་ལྟ་གོ་བ་བློ་བཟང་ཕན་བདེ་གི་གྲོས་ཚོགས་ནང་ལོགས་ནས་གི་གསུངས་སོང་། སྤྱི་འཐུས་དགེ་བཤེས་གོ་བ་བློ་བཟང་ཕན་བདེ་གང་ལ་གང་འཚམ་འགྲེལ་བཤད་བརྒྱབ་སོང་། དེ་ཚང་མ་དྲང་པོ་མ་རེད། ཁོ་རང་ཚོས་ལྷ་གཅིག་བཀའ་བཀྱོན་བཏང་པ་ཡིན་ན་སྦས་དགོས་ཡ། ལྷ་གཅིག་བཀའ་བཀྱོན་བཏང་པ་ཡིན་ན་མར་བསྒྲགས་དགོས་ཡ། སོ་སོ་ཁེ་ཕན་དང་མཐུན་ན་མར་བསྒྲགས་ཡ། སོ་སོ་ཁེ་ཕན་དང་མ་མཐུན་པ་ཡིན་ན་སྦས་ཡ་གི་ཐབས་ཤེས་བསྟེན་གི་འདུག་དེ་ཚོ་རྩ་བ་ཡིན་གི་དངོས་དྲང་ནས་ཡག་པོ་མ་རེད་བ། དེ་འདྲ་ཡིན་པ་སོང་ཙང་མ་གཞི་ནས་ལྷ་ཕབ་དགོས་ཀྱི་རྒྱུ་མཚན་མཐོང་གི་མི་འདུག་སྤྱི་འཐུས་གྲོས་ཚོགས་ཀྱི་ཡོད་རེད་བ། རེད་རེད་རེད། གལ་སྲིད་ལྷ་ལ་ཚང་མ་གི་རྩིས་སྤྲད་དགོས་ཡོད་ན་གྲོས་ཚོགས་དགོས་ཡག་པོ་ར་མི་འདུག་ཨ་ནི། བྱས་ཙང་ཨ་ནི་ཁོང་ཚོ་ཚང་མ་དགོངས་པ་ཞུས་ནས་སོ་སོ་སོ་སྒེར་སྒེར་གྱི་ལས་ཀ་བྱེད་པར་འགྲོ་ན་འགྲིག་འདུག་ལྷ་ལ་རྩིས་སྤྲད་ཀྱི་འདུག་ག་དུས་ནས་སོ་སོའི་མ་འཇོན་བྱེད་དུས། དྲང་པོ་བཤད་པ་ཡིན་ན། དེ་ག་ལ་ལྷ་ཕབ་མཁན་དེ་ཁོ་རང་གི་འདོད་པ་ཆེད་དུ་ག་དུས་ཕབ་མཁན་འགྲོ་ནས་ཕབ་ཡས་ཤིག་འདུག་རེད་རེད། ཨ་ནི་དངོས་གནས་ཀྱི་ག་རེ་ལབ་མ་ལབ་དེ་ཨིན་ཊར་པི་ཊར་དེ་གི་རོ། རེད་རེད། སྐད་ཆ་འདི་དྲིས་མཁན་དེ་གི་ལྷ་གི་སྐད་དེ་ཤེས་ཀྱི་ཡོད་རེད་པས་ལབ་ཀྱི་སྐད་ཆ་ཅིག་ཆགས་གོ་ར། ད་བསམ་བློ་ཡག་པོ་བཏང་ན་ར་ད་ཡང་། ཨ་ནི་ཁོ་རང་གིས་ག་རེ་བྲིས་མ་བྲིས་ཀྱི་གནས་ཚུལ་ཅིག་ཆགས་སྲིད་པ་ཅིག་རེད་ལབ་ཅིག་ར། ང་ཡིན་ན་ནི་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ལྷ་གི་སྐད་ཡིག་ལེང་གུ་ཨེཇ་དེ་སྦྱང་ས་གི་ས་ཆ་རྙེད་མ་སོང་བ། ཕལ་ཆེར་ང་སྐད་ཡིག་མ་འདྲ་སྦྱང་ཡས་དགའ་བོ་ཡོད། ལྷ་གི་སྐད་དེ་སྦྱང་ཡས་ཀྱི་གོ་སྐབས་ཅིག་རག་ན་དངོས་གནས་སྦྱང་ག་འགྲོ་ས་རེད། ལགས་སོ། རེད་རེད། ད་ནི་འདི་སྐད་དང་ཁྱད་པར། ད་ཕན་གྱི་ཁ་ཆེན་གྱི་སྨོན་ལམ་ཁ་ཆེན་ལ་མ་ཉེས་ཁ་གཡོག་བྱས་ནས། དགོངས་དག་ཞུ་དགོས་ཐུག་ཡོད་མ་རེད་བ། བཙན་དབང་བཏང་ནས་ད་འདི་ཁོ་སྐྱག་ལང་ཤོར། དེ་དགོས་ཨ། སྐར་མ་གཅིག་དགོས་ཨ། ད་ནི་དེ་ཅི་ཡིན། ད་ལྟ་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། གོང་ས་མཆོག་ནི་ཁོ་གསུངས་འདུག་རྒྱལ་བ་རིན་པོ་ཆེ་ང་ཚོ་སྐྱབས་གནས་མཐར་ཐུག་པ་རེད་ཟེར་ནས་དེ་འདྲ་གི་དཔེ་དེ་སྐད་ཆ་དང་དེ་འདྲ་གི་མཚན་མཐོང་སྤྲད་ཀྱི་འདུག་སྤྲད་ཀྱི་ལ་ཡང་ད་ནག་ཚོ་སྐད་ཆ་ག་རེ་བྱེད་ཀྱི་ཡོད་ཟེར་བ་ན། མཁན་པོ་འཇམ་དཔལ་བསྟན་འཛིན་གྱིས་རྒྱལ་བ་རིན་པོ་ཆེ་ལ་དགའ་གི་མི་འདུག་རྒྱལ་བ་རིན་པོ་ཆེ་ལ་བརྩི་བཞག་བྱ་གི་འདུག་ཟེར་ནས། ག་དུས་ཡིན་པ་ཡིན་ནའང་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ནས་ཁོ་རང་ཚོ་འདོད་པ་མ་མཐུན་པ་དེ་ཚོ་ཚང་མ་འོ་དཔེ་དེ་ཁ་བཀག་ཡ་དང་མར་འབུར་འཇོམས་བྱེད་ཡ་དེ་འདྲ་རེད། སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་ལ་ག་རེ་གསུངས་པ་ཡིན་ནའང་ཁོ་རང་ཚོས་དཔེ་དེ་གི་རིན་ལའིཊ་རེད་འདུག་ག་རེ་གསུངས་པ་ཡིན་ནའང་གསུང་ཆོག་གི་འདུག་དཔེ་དེ་ཐ་ན་དུས་འཁོར་དབང་ཆེན་ཕར་འགྱངས་བྱས་པ་དང་ལ་དྭགས་ནས་སྐུ་མདུན་གསུངས་པ་གི་གསུང་ལ་ཡང་སྤེན་པ་ཚེ་རིང་གིས་ལྟ་ཡ་ཡོད་མ་རེད་གསུང་ཡ་དེ་འདྲ་ཡིན་པ་ཡིན་ནའང་ད་ནག་གི་རྩ་བ་ཉིད་ནས་སྐད་ཆ་བཤད་གི་མི་འདུག་ཁ་སང་ད་ལྟ་དེ་འཇམ་དཔལ་བསྟན་འཛིན་གྱིས་གསུངས་པ་དེ་ལ་ཁོ་རང་ཚོས་ད་སྐུ་མདུན་ལ་དགའ་གི་མི་འདུག་ཧམ་པ་ཚ་བོ་འདུག་དཔེ་རེད་ནས་ཞེ་པོ་ཅིག་འགྲིག་གི་འདུག་དེ་ཚོ་རྩ་བ་ནས་གི་དྲང་མོ་མ་རེད་བསམ་གྱི་ཡོད། འོ་དེ་སྒང་ལ་ད་ལྟ་དེ་ད་ཚེ་བརྟན་དང་ཚེ་བརྟན་ཆོས་སྒྲོན་ལགས་གསུངས་དང་། ཨོ་ད་ད་ནག་དེ་ཚོ་ཕྱོགས་གཅིག་ལ་ལྟ་ན་ད་རླུང་ལ་ཕྱོགས་གཉིས་པ་དེ་ལ་ལྟ་ན་ད་སྙིང་རྗེ་གི་ཡུལ་ཆགས་ཀྱི་འདུག་ཨ། དེ་ཚོ་སོ་སོ་རང་གི་སྐྱག་རྫུན་ནང་ལོགས་ལ་ཡིད་ཆེས་བྱས་བསྡད་ནས་སྨྱོན་པ་ནང་བཞིན། སྐྱག་རྫུན་བཤད་ཤེས་ནི་སྐྱག་རྫུན་འདི་བདེན་པ་འདྲ་བོ་ཅིག་བྱས་ནས་ད་སྡུག་ཤོས་ག་རེ་འདུག་ལབ་ན། མི་མང་མགོ་སྐོར་ཡོད་ཐབས་བྱ་གི་འདུག་ཨ། མི་མང་བར་ལ་ལས་རྒྱུ་དེ་འདྲ་ཡོད་རེད་བ། ཡག་སྡུག་ཧ་མ་གོ་མཁན་ད་ལྟ། དེ་ཚོ་ལ་མགོ་སྐོར་ཡོང་ཡ་ཐབས་ཤེས་བཏང་ནི་དཔེ་སྡུག་ཅག་རེད་ཤག་སྤྱིར་བཏང་ནས་ད་ཁོང་ཚོའི་བགྲོ་གླེང་འདི་ཁོ་རང་ཚོ་ཤོར་ཚར་བ་ཧ་གོ་གི་འདུག་ཨ། དོན་དང་སྐད་ཆ་དེ་ལ་མཉམ་དུ་ཆ་ཤས་མ་ལེན་ནི་གོང་ས་མཆོག་གི་མཚན་བེད་སྤྱོད་བཏང་ནས་ཡང་གོང་ས་མཆོག་ལ་ཁ་གཏད་བྱེད་ཀྱི་འདུག་ལབ་ཤག་ད་འདི་ད་ནག་གི་ག་ལབ་དགོས་རེད། སི་ཊྲེ་ཊི་ཇི་ལབ་ཀྱི་ར་ཨིན་སྐད་ནང་ལ། ཁོ་རང་ཚོ་གི་ལམ་འགྲོ་ཅིག་ཆགས་བསྡད་ཡོད་རེད། ཐབས་ཤེས་ཐབས་ཇུས། ཁོ་རང་ཚོ་གི་ད་ནག་གི་ཐབས་ཤེས་ནག་པོ་དེ་རེད་འདི། ག་དུས་ཡིན་ནའི་ནག་པོའི་རིགས་སུ་འགྱུར་བ་གི་དེ་འདྲ་བྱེད་བསྡད་དགོས། འཛམ་གླིང་རྒྱལ་ཡོངས་ལ་ད་སྔོན་མ་རྒྱལ་ཁབ་གཞན་པ་ལས་ནག་པོ་དེ་འདྲ་བྱུང་ཡོད། ག་དུས་ཡིན་ནའི་ཅིག་མི་གཅིག་གི་མིང་བོས་ནས་ཨ་ནི་མི་མང་ལ་མགོ་སྐོར་ཡོད་ཞིག་དང་། འོ་འདི་མཐོང་གི་འདུག་གཞན་པ་ཁོ་རང་ཚོ་ལ་དངོས་གནས་ཀྱི་བདེན་པ་ཡོད་པ་ཡིན་ན། གནད་འགག་གི་ཐོག་ལ་སྐད་ཆ་བཤད་པ། གོང་ས་མཆོག་གི་མཚན་འདི་བེད་སྤྱོད་མ་བཏང་། སྤྱིར་བཏང་ནས་གོང་ས་མཆོག་བེད་སྤྱོད་བཏང་མཁན་ད་ནག་ཁོང་ཚོ་རེད་ཤག་ཡང་གོང་ས་མཆོག་གི་བཀའ་ལ་མ་བརྩི་མཁན་ཁོང་ཚོ་རེད་ཤག་ཁོང་ཚོའི་གི་ལས་ཀ་གོང་ས་མཆོག་གི་སྲུང་སྐྱོབ་དང་ཐ་དད་རྐྱང་རྐྱང་རེད། ད་དེ་ཚོ་ནི་ཟླ་བ་ཕུན་སྐྱིད་ཀྱི་གྲོགས་མོ་ཁ་ན། འཇམ་དཔལ་བསྟན་འཛིན་ལ་དགོངས་དག་ཅིག་དགོས་དང་གང་ཡིན་ཟེར་བ་ནི་ཁོ་རང་གྲོས་ཚོགས་ནང་ལོགས་ནས་མ་ཉེས་ཁ་གཡོག་ཞིག་ཡོད་དང་། མ་ཉེས་རེད། ཁ་གཡོག་ག་རེ་ཞིག་ཡོད། མ་ཉེས་ཁ་གཡོག་ག་རེ་ཞིག་ཡོད་རེད་ཟེར་བ་ཡིན་ན། ད་ལྟ་འཇམ་དཔལ་བསྟན་འཛིན་གྱིས་སྐུ་མདུན་གྱི་དང་། སྐུ་སྒེར་ཡིག་ཚང་གི་ཡིན་གཅིག་མིན་གཉིས་ཞལ་མ་བཀའ་གནང་པ་ཡིན་ན་ཡིན་གཅིག་མིན་གཉིས་གི་སྐུ་མདུན་གི་ཞལ་དྲང་མོ་ནས་གི་གསུང་དགོས་གི་འདུག་ཟེར་ནས་གི་རྩ་བ་ཉིད་ནས་བཀའ་བཏང་ཡོད་མ་རེད། ད་བཀའ་བཏང་གི་མེད་པ་ཡིན་ནའང་ད་ཕན་ཆད་གི་འགྲེལ་བཤད་ག་རེ་བརྒྱབ་ཡོད་ཟེར་བ་ཡིན་ན་ཁྱེད་རང་གི་སྐུ་སྒེར་ཡིག་ཚང་དང་རྒྱལ་བ་རིན་པོ་ཆེ་ལ་བཀའ་བཏང་གི་འདུག་བཀའ་བཏང་ཡག་གི་ཐོབ་ཐང་ཡོད་མ་རེད་ཟེར་ནས་གི་ད་ཕན་ཆད་གི་མ་ཉེས་ཁ་ཞུས་ཡོད་རེད། བྱས་ཙང་དེ་སྐོར་ལ་དགོངས་ཚུལ་ག་འདྲ་འདུག་མདོར་བསྡུས་ཀྱིས། བྱས་ཙང་བྱས་ད་ཟླ་བ་ཕུན་སྐྱིད་ཀྱི་རྒྱུན་ལྡན་ནས་ཁོ་རང་ད་གངས་ཅན་སྐྱིད་གཤོངས་ཀྱི་ར་བ་དེ་གི་ནང་ལ་འཚོ་གནས་ཐུབ་ཡས་གཙོ་བོ་གཅིག་དེ་རེད། གནས་ལུགས་རྒྱུ་མཚན་གཞི་བཅོལ་ཅན་མེད་པའི་གི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་བེད་སྤྱོད་ཡང་དག་པ་ཅིག་སྤྱི་ཚོགས་དེ་ཁོ་ཚོས་དཔེ་རྒྱུས་མངའ་རྦད་དེ་ལོན་པ་འདྲ་ཅིག་ཆགས་ནས་དེ་ལ་གཞི་བཞག་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་མཚན་སྙན་དེ་བེད་སྤྱོད་བྱས་བྱས་ནས་ཨ་ནི་སྤྱི་ཚོགས་ནང་སོ་སོ་མ་དགའ་བའི་གང་ཟག་དང་སོ་སོ་སྣང་བ་མ་འགྲོ་བའི་གི་སྤྱི་ཚོགས་ནང་ལ་ད་དྲང་བདེན་མི་སྣ་ག་འདྲས་ཅིག་སླེབས་སོང་ནས་སྐྱབས་མགོན་རིན་པོ་ཆེ་དེ་ཐོག་ནང་བཞིན་བྱས་བརྡུངས་བསྡད་པའི་གི་དཔང་རྟགས་འདྲ་ཆགས་བསྡད་ཡོད་རེད། ད་ཁ་སང་གི་དེ་འདྲ་བོ་ཡིན་ན། ཨ་ནི་ད་ད་ལྟ་མཁན་པོས་ག་རེ་གསུང་གི་ཡོད་རེད་ཟེར་ན། ད་བྱིན་རླབས་ཆེ་ཆུང་དང་ནུས་པ་ཆེ་ཆུང་སྐོར་ཞུས་ཡོད་རེད། ད་ཞུ་ཡས་བཀའ་སློབ། ཁོ་རང་བསམ་ཚུལ་གསུངས་ཡོད་རེད་མ། ཁོ་རང་བསམ་ཚུལ་གསུངས་ཡོད་རེད་མ་གཞི་བཀའ་གཏོང་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་པ་ཡིན་ན་ཟླ་བ་ཕུན་སྐྱིད་ཀྱིས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་བ་ཡིན་ན། ཁྱེད་རང་གི་དགའ་ལྡན་ཕོ་བྲང་ལ་བཀའ་གཏོང་གི་འདུག་བཀའ་གཏོང་ཡག་གི་ཐོབ་ཐང་ཡོད་མ་རེད། བཀའ་གཏོང་གི་ཡོད་མ་རེད་བ། བསམ་ཚུལ་གསུང་གི་ཡོད་རེད། བསམ་ཚུལ་ད་དེ་བས་ཀྱང་བསམ་ཚུལ་ད་གྲོས་ཚོགས་ར་བའི་ནང་ལ་གསུང་ཆོག་རེད་བ། སྤྱིར་བཏང་གྲོས་ཚོགས་ར་བའི་ནང་ལ་སྐུ་མདུན་གྱི་བཀའ་སློབ་ལ་འགྲེལ་བཤད་ལོག་པ་རྒྱག་གི་ཡོད་མ་རེད། གསུང་ཆོག་གི་རེད། ད་འདི་ལ་ད་ཟླ་བ་ཕུན་སྐྱིད་ཀྱིས་རྒྱུན་ལྡན་ནང་བཞིན་གྱི་ད་ཁོ་ཐོ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་བེད་སྤྱོད་བྱས་པ་དེ་སྤྱི་ཚོགས་ནང་ལོགས་ལ་ཟླ་བ་ཕུན་སྐྱིད་ལྟ་བུ་ད་མི་མང་པོ་ཅིག་ལ་ཁོ་རང་ཚོ་ལ་རྒྱབ་སྐྱོར་བྱས་བསྡད་མཁན་གྱི་གང་ཟག་མང་པོ་ཅིག་གིས་སྤྱི་ཚོགས་ནང་ལོགས་ལ་འཁྲུག་ཐལ་བཅུག་གི་ཡོད་རེད། ད་བཅུག་ཡས་ད་ཁོ་ཚོ་དེ་ཁོ་ཚོ་ལ་གདེང་ཚོད་སླེབས་ཚར་རེད། འོ་དེ་དེ་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་གི་ང་ཚོ་སྤྱི་ཚོགས་ནང་ལོགས་མི་མང་གི་ཁྲོད་ལ་དངོས་གནས་དྲང་གནས་ཏན་ཏན་དབྱེ་ཞིབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་ང་ཚོ་ད་ལྟ་རེ་བ་ཞུ་ཡ་གཙོ་བོ་གཅིག་ད་ང་འདྲ་ཅིག་དབུས་གཙང་མི་མང་རེད། ལྷག་པར་དུ་དབུས་གཙང་གི་མང་ཚོགས་ནང་ལོགས་ལ་ད་ད་ལྟ་དབུས་གཙང་གི་བདམས་བཞག་པའི་གི་སྤྱི་འཐུས་དེ་ཚོའི་གསུང་ཡས་དེ་ཚོ་གྲོས་ཚོགས་ནང་ལ་ཡག་པོ་ལྟ་བྱས་ནས་སོ་སོ་རང་ཉིད་ཀྱི་བདེན་དོན་དབྱེ་བ་ཕྱེ་དེ་དཔེ་གལ་ཆེན་པོ་རེད། ཨ་ནི་གཅིག་གཅིག་བརྒྱུད་ནས་སྐད་ཆ་དེའི་རྐུབ་ལ་ཕྱིན་བྱས་ནས་འགྲོ་ཡས་དེ་དཔེ་མི་སྲིད་ཀྱི་དབུས་གཙང་ནང་ལོགས་ལ་ནོར་འཁྲུལ་ཆེན་པོ་ཤོར་འགྲོ་གི་རེད་བསམ་གྱི་འདུག་ངས་མང་ཚོགས་ནང་ནས་འདི་ཁོ་ཚོ་ལ་གོ་སྐབས་རག་འགྲོ་གི་རེད། ད་ཁོ་ཚོས་དུས་དང་རྣམ་པ་ཀུན་ཏུ་སྐུ་མདུན་ད་ཐོག་ནང་བཞིན་བེད་སྤྱོད་བྱེད་ཡས་དེ། མི་མང་གིས་ཁོ་ཚོ་ལ་གོ་སྐབས་སྤྲད་ཀྱི་ཡོད་པ་དེ་ཁ་གསལ་བོ་རེད། མི་མང་གིས་ཁོ་ཚོས་སྐུ་མདུན་ཐོག་ནང་བཞིན་དུ་བེད་སྤྱོད་བཏང་ས་དེ་ཁོ་རང་ཚོ་དང་ལྟ་བ་མི་མཐུན་པ་དེ་ཚོ་ལ་བེད་སྤྱོད་གཏོང་གི་ཡོད་རེད་མ་གཞི། ཁོ་རང་ཚོ་དང་ལྟ་བ་མཐུན་ཕྱོགས་སྒང་ལ་གཏོང་གི་མི་འདུག་དྲང་མོ་དང་དེ། རེད། ད་སྤྱིར་བཏང་གི་ཁོ་ཚོ་ལ་རིག་པས་དཔྱད་ཡས་ཟེར་ཞེ་དྲག་མི་འདུག་ག་དངོས་གནས་བྱས་ན་མི་མང་གི་སྐུ་ཚབ་རེད། མི་མང་གི་སྐུ་ཚབ་ཡིན་ན་ཁོ་རྣམ་དཔྱོད་ཅིག་དགོས་ཀྱི་ཡོད་རེད། རྣམ་དཔྱོད་དེ་ལ་དཔག་ནས་མི་མང་ལ་ཅིག་ཞབས་ཕྱི་ཞུ་ཐུབ་ཀྱི་རེད་བ། ད་ཁོ་ཚོ་སྔས་མ་དང་པོ་ཝེ་མུ་ལུ་གོང་ནས་ངས་འདི་འདྲའི་སྐོར་མང་པོ་ཅིག་བཤད་ཚར་བ་རེད། སྔས་མ་དེ་ང་ཚོ་དབུས་གཙང་ནང་ལ་ཏོག་ཙམ་འགྱུར་བ་ད་ཕྱིན་པ་ང་རང་ལ་ཚོར་སྣང་ཤུགས་ཆེན་པོ་སླེབས་སོང་། ཅིག་གཞོན་སྐྱེས་དང་རྒན་རབས་ཕྱེད་ཀ་ཕྱེད་ཀ་འདྲ་ཅིག་ཆགས་པ་ཁ་གསལ་བོ་འདྲ་ཆགས་པ་རེད། ཝེ་ནས་སླེབས་ཡས་ལ་སྔས་མ་ཡིན་ན་རྒན་གོག་རྐྱང་རྐྱང་སླེབས་བསྡད་ཀྱི་རེད། དེ་དེ་ཚ་ང་ཚོ་སྐད་རྒྱོབ་ནས་ད་ང་ཚོ་འདྲ་བོ་དེ་ཚོས་སྐད་རྒྱོབ་བྱས་མང་ཚོགས་ལ་རེ་སྐུལ་ཞུ་ཡས་ད་ག་རང་རེད། རྒན་རབས་དེ་ཚོ་ཡོང་གི་མེད་པ། དཔེར་ན་བཀའ་ཤག་གི་ད་ལྟ་ད་དེ་ཞོར་ཅིག་ཞུས་བཞག་ངས་ད་ལོ་བཀའ་བློན་ནང་ལོགས་ལ་བལྟས་པ་ཡིན་ན་ད་ནང་སྲིད་བཀའ་བློན་དང་ཚང་མ་ད་སྐུ་ངོ་ཁོ་རང་རེད་བ། སྐུ་ངོ་སྤེན་པ་ཚེ་རིང་། སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ནི་ཕ་གིའི་གྲོས་ཚོགས་ནང་ནས་ད་ང་ལ་ག་རེ་འདྲ་ཅིག་ལབ་ཡོང་བསམ་ཞེད་སྣང་དང་དངངས་སྐྲག་གིས་དེད་བསྡད་འདུག་ཨ། དེས་རྐྱེན་པས་ཨ་ནི་ཕ་གིའི་དྲི་བ་དྲིས་ལན་ལ་ཚོར་བ་རྣོན་པོ་དང་དངོས་གནས་དྲང་གནས་དྲི་བ་ག་རེ་ཡིན་མིན་བསམ་ཚུལ་ག་རེ་ཡིན་མིན་དབྱེ་ཞིབ་བྱེད་མི་ཐུབ་ཆགས་བསྡད་འདུག་ཨ། སོ་སོ་རང་ཉིད་ཀྱི་བསམ་བློ་ལ་དབྱེ་ཞིབ་བྱེད་མི་ཐུབ་ཆགས། ཨ་ནི་གང་བྱུང་མང་བྱུང་བཤད། ཧམ་བཤད་ལོག་བཤད་རྐྱང་རྐྱང་ཆགས་འགྲོ་གི་འདུག་ཨ་ནི་སྐད་ཆ་གཅིག་ད་ལོ་གཅིག་བཤད་པ་དེ་ཡང་ཟླ་བ་ཁ་ཤས་ནང་ལོགས་ལ་ཡང་འགྱུར་བ་ཕྱིན། ཡང་དེ་འགྱུར་བ་ཕྱིན། འགྱུར་བ་ཕྱིན། དེ་སོ་སོ་རང་ཉིད་ཀྱི་འགལ་བ་རྐྱང་རྐྱང་ཆགས་འགྲོ་གི་འདུག་བ། གཅིག་དེ་རེད། ལོ་མཐོ་དྲགས་པའི་རྐྱེན་གྱིས་རེད་ཁོ་ཚོས་རེད། གཉིས་ནས་སེམས་པའི་ནང་ལ་ཧམ་སེམས་ཤུགས་ཆེན་པོ་ཞེ་པོ་ཅིག་བཅངས་བྱས། ད་ངས་རྦད་དེ་སྤྱི་ཚོགས་འདི་རྦད་དེ་དབང་དུ་བསྡུ་ཡས་ཀྱི་ཧམ་སེམས་འདི་བཅངས། དེ་ལ་ཤེས་ཡོན་གྱི་རྒྱབ་ལྗོངས་ཏག་ཏག་ཅིག་ཆབ་སྲིད་ཀྱི་རྒྱབ་ལྗོངས་མ་འདང་ཆགས་བསྡད་འདུག་ཨ་ནི་ད་དཔེ་ཆ་བཞག་ན་ཤེས་རིག་གི་བཀའ་བློན། ཤེས་རིག་བཀའ་བློན་ད་མ་ལ་དེ་སྒྲོག་སྦྱང་བྱེད་དུས་ལ་ལས་བསྡོམས་སྒྲོག་སྦྱང་བྱེད་དུས་ལ་དུས་ཚོད་ཁོ་རང་ག་ཚད་ལང་གི་འདུག་ལོ་ལེ། ཨ་ནི་གཉིས་པ་དེ་ཚིག་ཡག་པོ་འགྲེལ་བ་དེ་དབྱེ་ཐུབ་ཀྱི་མི་འདུག་ཨ། སྤུ་གུ་ཆུང་ཆུང་ཅིག་ཀློག་བཅུག་པ་དང་གཅིག་པ་གཅིག་རྐྱང་། ཨ་ནི་བོད་ཡིག་ཡག་པོ་ཀློག་ཤེས་ཀྱི་མི་འདུག་དེ་ཉན་མཁན་དེ་ང་ཚོ་ཉན་མཁན་དེ་དཔེ་དཀའ་ལས་ཁག་འདུག་ཨ། རེད། ཨ་ནི་གྲོས་ཚོགས་ནང་ལ་ཡིན་ཡིན་པ་རེད་བ། ཨ་ནི་དེ་མི་མང་གི་གནས་ཚུལ་ག་རེ་སྒྲུབ་ཐུབ་རེད། མི་མང་གིས་ག་ཡང་སྒྲུབ་ཐུབ་ཀྱི་མ་རེད། གནས་ཚུལ་དེ་འདྲས་ཅིག་འགྲེལ་བཤད་རྒྱག་དེ་གཅིག་རེད། གཉིས་པ་དེ་ད་གསུམ་པ་དེ་ང་རང་ཚོ་དེའི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས། རྒྱ་རི་སྒྲོལ་མ་ལགས་ནི་ག་རེ་ཡིན་ནའི་ད་རྦད་དེ་ངུ་ཆོ་ཆོ་བཟོས་བསྡད་འདུག་གནས་ཚུལ་ཏོག་ཙམ་ཅིག་བྱུང་སོང་ན་ཨ་ནི་ངུ་སྐད་རྒྱོབ་བྱས་ནས་ཨ་ནི་གནས་ཚུལ་དེ་བས་ཡར་མར་བྲལ་ཏེ་ད་ནོར་འཛིན་སྒྲོལ་མ་གཅིག་པུ་ལོ་ལ་དཔག་པའི་གི་ཁྱད་པར་དེ་རྒྱག་འདུག་ཏོག་ཙམ་ཁོ་དབྱེ་ཞིབ་བྱེད་ཐུབ་འདུག་སོ་སོ་རང་ཉིད་ཀྱི་དྲི་བ་ག་རེ་བཏང་བ་དང་བསམ་འཆར་ག་རེ་ཡིན་པ་ཁོ་ཚོ་དབྱེ་ཐུབ་འདུག་དེ་ཏོག་ཙམ་ལྷོད་ལྷོད་བསྡད་ཐུབ་ཡོད་རེད། རྐུབ་བཀྱག་སྒང་ལ་ཡིན་ནའི་ལྷོད་ལྷོད་བསྡད་ཐུབ། ཁོ་ཚོ་གསུམ་གྱི་རྐུབ་བཀྱག་སྒང་ལ་ད་ཅིག་ང་རང་ཚོ་ཚང་མ་ག་བཞག་པ་དང་གཅིག་པ་གཅིག་རྐྱང་བསྡད་འདུག་རྒྱུན་ལྡན་ནས་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་ལོ་མཐོ་དྲགས་ན་དཀའ་ངལ་འདི་མཚོན་གྱི་ཡོད་རེད། དེའི་རྐྱེན་པས་ང་ཚོས་ད་མ་འོངས་པ་ལ་དབུས་གཙང་གི་མི་མང་དེ་ ལོ་རྐྱང་པ་ཡིན་གྱི་མ་རེད་བ། གཅིག་ན་ཁོ་རང་ན་ཚ་ཡིན་སྲིད་པ་རེད། གང་ཡིན་སྲིད་པ་ཡིན་ན། ཨ་རི་གི་ནང་ལོགས་ལ་ཡིན་ན་དེ་ལོ་70་དེ་ཚོ་དཔེ་གསར་འགོད་པ་སྐད་གྲགས་ཅན། དེ་ནས་ཆབ་སྲིད་པ་སྐད་གྲགས་ཅན་མང་པོ་ཞིག་ཅིག་ལོ་70་ནང་ཡོང་གི་ཡོད་རེད། ཨ་རི་ནང་ལོགས་ནུབ་ཕྱོགས་ནས་མང་པོ་རེད། ཡིན་པ་ཡིན་ན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ཧ་གོ་མེད། ཁ་ལག་ཟ་ཡ་དང་འཕྲོད་བསྟེན་གྱི་ཏན་ཏན་གྱི་རག་ལས་ཀྱི་ཡོད་རེད། ཡིན་པ་ཡིན་ན། གཅིག་དེ་རེད། དེ་ན་ན་ཚ་ཡིན་སྲིད་པ་རེད། སྤེན་པ་ཚེ་རིང་དེ་སུ་དེ་ན་ཚ་འདྲ་བོ་ཡོད་ས་རེད། ལོང་ན་ཚ་འདྲ་བོ་མཆིན་པ་གི་ན་ཚ་འདྲ་བོ་ཅིག་ཡོད་ས་རེད། འོ་དེ་འདྲ་ཅིག་ཡོད་ས་རེད། ཁ་ཅིག་གི་ཕར་ཁན་སི་གི་ཅིག་ཡོད་རེད་ཟེར་གི་འདུག་དེ་ཁོ་ཧ་གོ་མེད་ད་གྲོགས་མོ་ལགས་ཁོ་ཅིག་འོ་དེ་འདྲ་ཅིག་ཡོད་ས་རེད། འོ་དེ་ནས་གཞན་པ་ག་རེ་ཡོད། ད་དེ་བྱས་ཙང་ངས་ད་ལྟ་ང་རང་ཚོ་སྡིངས་ཆ་འདི་བརྒྱུད་བྱས་ནས་སྤྱིར་བཏང་གི་དབུས་གཙང་མི་ཉན་མཁན་ཡོད་པ་ཡིན་ན་དབུས་གཙང་མི་མ་འོངས་པ་ལ་གྲོས་ཚོགས་ཀྱི་འཐུས་མི་བདམས་དུས་ལ་ལོ་གང་ཆུང་ཆུང་བདམས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དུས་ཚོད་ལ་དཔག་པས། ད་ད་ལྟ་ང་ཚོ་དབུས་གཙང་གི་རྒན་རབས་གཞིས་བྱེས་ད་དཔེ་ཆ་བཞག་ན་ཅིག་གི་བསམ་ཚུལ་ཅིག་སྟོན་དགོས་བསམ་ནས་ཁོ་ཚོ་གི་བསམ་ཚུལ་ཡང་དག་པ་ཅིག་སླེབས་ཐུབ་ཀྱི་མི་འདུག་བ། སྐུ་ངོ་ཟླ་བ་ཚེ་རིང་། སྐུ་ངོ་ཟླ་བ་ཕུན་སྐྱིད། ཨ་ནི། སློབ་སྦྱོང་གནས་ཚད་མི་འདུག་ཟླ་བ་ཚེ་རིང་ལགས་དྲང་མོ་ག་ན་སློབ་སྦྱོང་མི་འདུག་ཁོ་རང་མེད་ཟེར་གྱི་འདུག་དང་པོ་ཅང་ནས་ཀི་མི་འདུག་ཁོ་རང་སྐད་ཆ་དྲི་གི་འདུག་ཟླ་བ་ཁ་ཤས་མ་རེད། ལོ་སྔོན་མ་གཅིག་གི་གྲོས་ཚོགས་ནང་ལ་ཀི་རྒྱ་ནག་གི་ཁོ་རང་ཚོས་མང་གཙོ་ཡིན་ཟེར་གྱི་ཡོད་རེད། བདེན་པ་རེད་རྫུན་མ་རེད་ཟེར་ནས་སྐད་ཆ་དྲི་གི་འདུག་ཧོ་བྱས་ཙང་། ད་འདི་ལོ་གི་བྱེད་འདུག་ལོ་ཁོ་རང་དཔེ་མཐོ་དྲགས་ཤག་ང་ཚོ་ད་ལྟ་མི་འགྱུར་ལྡོག་བྱས་ནས་ལོ་མཐོན་པོ་ཞིག་སླེབས་ནས་དེ་ཁ་ཚང་ལབ་གི་འདུག་ཨ་ནི་ང་རྦད་དེ་ལོ་རྒྱུས་ལ་ལྟ་རྟོག་བྱེད་ཀྱི་ཡིན་ཟེར་དེ་འདྲས་ཀྱི་བཤད་འདུག་ད་ད་ལྟ་དེ་ཚོ་དབུས་གཙང་གི་ད་ལྟ་མི་གི་མི་སྣ་རྒན་པ་དེ་ཚོ་ལོ་ཙམ་རེད་མི་འདུག་ཁོ་ཚོ་སེམས་ཁམས་ཀྱི་ཐང་པོ་མི་འདུག་སྙིང་རྗེ། ད་ལྟ་བོད་རང་བཙན་ཤོར་ནས་ད་ད་ལྟ་མི་རབས་ང་ཚོ་དང་ང་འགྲོ་བྱས་ན་མི་རབས་གསུམ་པ་དེ་ཆགས་ཡོད་ར། ད་ཁོ་ཚོ་དེ་མི་རབས་གཉིས་པ་ལ་དུས་སླེབས་པ་དེ་བོད་ལས་འདས་རྒྱ་གར་ལས་བཙན་བྱོལ་ལས་འདས་རོ། ཨ་འདི་གཉིས་ཆར་གྱི་ཡག་བཟང་སྤྱོད་དེ་སླེབས་ཐུབ་མི་འདུག་བ། སྡུག་པ་རྐྱང་རྐྱང་ཧམ་པ་མ་རབས། ད་ཟླ་བ་ཕུན་སྐྱིད་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་ཡང་དེ་ག་རེ་ཟ་ཟླ་བ་ཚེ་རིང་ནང་བཞིན་སྤོར་ཏོ་དེ་འདྲ་ད་མ་རེད། ཡིན་ནའི་ཟླ་བ་ཕུན་སྐྱིད་སྤོར་ཏོ་སྤོ་ཆགས་ཡོད་རེད་བ། ཁོ་འདྲ་བོ་ཅིག་ཡིན་ན་ག་རེ་ཡིན་ན་ཅིག་སྨན་ཁང་གི་འགན་འཛིན་ཡིན་ལབ་དགོས་མ་རེད། གཞུང་གི་སྨན་ཁང་ཅིག་ཁོ་རང་ཡང་སྒེར་བདག་བྱེད་རོགས། ད་སྨན་ཁང་འགན་འཛིན་ཡིན་དུས་ཙམ་པ་ལ་ཅིག་སེམས་ཁམས་ཐང་པོ་ཞིག་དགོས་ཀྱི་ར། རེད། ཨ་ནི་རེད་རེད། སྨན་ཁང་ནང་ལ་ལས་བྱེད་ག་ཚོད་མང་པོ་ཡོད། ལས་བྱེད་ག་ཚོད་མང་པོ་ཡོད། ངོ་ཚ་གི་མེད་ན་སྨན་ཁང་འགྲོ་དུས། ལས་བྱེད་དེ་ཚོས་ཀྱི་བཀྲ་ཤིས་བདེ་ལེགས་གད་མོ་ཤོར་ཤོར་བྱེད་ག་ཆེར་མ་ཤེས་རྒྱབ་ལ་ཏན་ཏན་མི་གདོང་འདྲེ་འདྲ་བོ་དེ་སླེབས་སོང་ལབ་ནས་ཐུགས་ལ་རྒྱག་དགོས་བསམ་གྱི་འདུག་ངེད་ཀྱིས། མི་སྡུག་དྲགས་ནས་ཇོ་རིན་པོ། རེད་རེད། ལགས་སོ། ད་དེ་འདྲ་འདྲ་བོ་ཅིག་ཡིན་རེད་བ། ད་རྣམ་པ་གཉིས་ཀས་ཐུགས་རྗེ་ཆེ། དཔེ་བཀའ་མོལ་ཡག་པོ་ཞེ་པོ་ཞིག་གནང་སོང་། དེ་ནས་སོ་སོ་གི་དགོངས་ཚུལ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། དེ་ནས་དེ་ད་དེ་རིང་ལཱ་སི་ཊི་བ་ལ་གསལ་བཤད་བྱ་ག་རེ་ཡོད་ཟེར་བ་ཡིན་ན། རྣམ་པ་ཚང་མ་གི་སྐྱེས་པ་དང་སྤེན་པ་ཚེ་རིང་གིས་ག་རེ་གསུང་གི་འདུག་ཟེར་བ་ཡིན་ན། ཤེས་རིག་གི་མ་དངུལ་ནང་ལོགས་ནས་གི་2022་དང་23་ནས་གི་རྒྱ་གར་གི་པེ་ཤ་འབུམ་1266་ཡོད་རེད་ཟེར་གི་འདུག་འབུམ་1266་ལྷག་ཅིག་ཡོད་རེད་ཟེར། གཏན་འཇགས་ཀྱི་མ་དངུལ་དང་། ཡིན་པ་ཡིན་ནའང་2021་ལོ་བོད་པ་ལ་གཏན་འཇགས་ཀྱི་དེ་ཤེས་རིག་ལ་གཏན་འཇགས་ཀྱི་མ་དངུལ་ག་ཚོད་འདུག་ཟེར་བ་ཡིན་ན། འབུམ་1691། འབུམ་1691། དེ་འདྲ་ཡིན་པ་ཡིན་ན། འབུམ་450་ཙམ་ཞིག་ད་མར་ཆག་བཞག་འོ་དེ་འདྲ་ཡིན་པ་སོང་ཙང་དེའི་སྒང་ལ་ད་རྣམ་པ་ཚོ་དོ་སྣང་ཡོད་མཁན་དེ་ཚོ་ཡིན་པ་ཡིན་ན་ཞིབ་འཇུག་བྱས་ནས་གི། འོ་དེ་ཡིན། དེ་རྣམ་པ་ཚོ་ལ་གསལ་བཤད་བྱས་པ་ཡིན། དེ་ནས་ད་དེ་རིང་ཐད་གཏོང་དེ་འདྲ་ཡིན་རེད་བ། དེ་ནས་རྣམ་པ་གཉིས་ཐུགས་རྗེ་ཆེ། ཡང་བསྐྱར་གསུང་ཡ་ཡོད་ལགས་སོ་ལ། སྐར་མ་གཅིག་གཅིག་ག་གསུང་ཡ་ཡོད་པ་ཡིན་ན། མེད་པ་ཡིན་ན་ང་ཚོ་ད་མཚམས་བཞག་གི་ཡིན། ལགས།